ནང་ལོགས་འཛིང་བསྡད་ན་ཨ་ནི་སེམས་ཅན་ཚོས་ཟླ་བ་དེ་བྱས་ནས་དེ་ནས་འབུད་རྒྱག་ཐེབས་པའི་བཟོ་འདྲ་པོ་རོ་ལ། གནམ་གྲུ་གྲུ་གཟིངས་དང་རོ་ལུ་གྲུ་གཟིངས་དེ་ཚོའི་འགྲོ་བ་སྒང་ལ་འབུད་རྒྱག་ཐེབས་ཀྱི་ཡོད་པ། འོ་ཕར་ཚུར་འོ་དེ་འདྲ་བོ་རེད། ད་སེམས་ཅན་གྱི་འགྲོ་དོན་མཛད་ཡ། འོ་དེ་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་དེ་བི་ཡིད་ཆེས་ཡག་པོ་ཡོང་ཡ། རང་ངོས་ནས་བྱས་ན་ད་རེད་པ། ད་རང་གི་མོས་པ་གཙོ་བྱས་ན་དེ་ཡི་མདུན་དུ་ཐུབ་པ་བཞུགས་ཟེར། ཐུབ་པ་བཞུགས་བཞུགས་རེད། རྗེ་བཙུན་བྱམས་པ་མགོན་པོ་གི་བྱམས་པ། རྗེ་བཙུན་བྱམས་པ་མགོན་པོ་དང་པོ་སྒྲུབ་པ་ནི་འཁྲིས་དེ་ལ་ཡོད་འདུག་བ། འོ་དེ་རེད། ཡིན་ན་ཡང་ལས་ཀྱི་སྒྲིབ་པས་མ་མཐོང་བ་རེད། མ་མཐོང་པ་ཡིན་ཙང་། ད་ལས་སྒྲིབ་སྦྱང་མ་སྦྱང་བར་དུ་སོ་སོས་མཇལ་ཐུབ་ཀྱི་མ་རེད་བ། ད་དེ་ཡིན་དུས་ད་ལྟ་སྒོམ་བྱ་ཡ་དེ་སོ་སོའི་བློས་ཀྱི་ཕར་བྱེད་བྱ་ཡ་ཅིག་ཡིན། དངོས་གནས་ད་ཡིན་ས་མེད་བསམ་བསམ་གྱི་རྣམ་རྟོག་ཅིག་ཡོང་གི་ཡོད་ཙང་། དེ་ཕར་བཀག་ཡ་གི་དོན་དག་ལ་ཨ་ནི་ཡེ་ཤེས་པ་ཐག་རིང་པོ་བྱས་ནས་སྤྱན་དྲངས་པའི་ཚུལ་བྱས་ནས། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་བདུད་དང་ཀུན་གྱི་མེ་བྱས་ནས་དེ་བཏོན་ནས་ཨ་ནི་ཚུར་སྤྱན་དྲངས་པ་རེད། མ་ག་དྷ་བཟང་མོས་དེ་ནས་གཏམ་རྒྱུད་ནང་ལྟར་བྱས་ནས་སྤྱན་དྲངས་ནས་སྤྲུལ་པ་བསམ་གྱིས་མི་ཁྱབ་པའི་ཐོག་ནས་དེ་ནས་ཚུར་ཕེབས་སོང་བསམ་པ་བྱས། ཕྱོགས་བཅུའི་བི་གའི་སྐྱབས་གནས་རེ་རེའི་ཐུགས་ཀ་ནས་ཕར་འོ་ན་བླ་མ་མཆོད་པའི་ཚོགས་ཞིང་ཆ་ཚང་རེ་རེ་སྤྱན་དྲངས་ནས། ཆ་ཚང་རེ་རེ་བྱས་ནས་ད་མང་པོ་ཞེ་པོ་ཆགས་ཀྱི་རེད་པ། ད་ཨ་ནི་ཡང་མདུན་དེ་གང་ག་གཅིག་ལ་ཚུར་བྱས། གཅིག་ལ་ཐིམ། རེད་པ། ད་གང་ག་གཅིག་ཏུ་འདྲེས། ཚོགས་ཞིང་ཆ་ཚང་གཅིག་ཆགས། ཡང་ཚོགས་ཞིང་ཆ་ཚང་གཅིག་གི་ཐུགས་ཀ་ནས་ཡང་ཚོགས་ཞིང་ཆ་ཚང་རེ་རེ་མར་སྤྲུལ་ནས། ཨ་ནི་མདུན་ལ་སོ་སོ་སྒོམ་བྱ་གི་ཚོགས་ཞིང་རེ་རེ་ལ་ཡང་བླ་མ་རེ་རེ་ལ་ཡང་ཚོགས་ཞིང་ཆ་ཚང་རེ་རེ། སྲུང་མ་རེ་རེ་ལ་ད་བི་གའི་གང་ག་ལ་རེ་རེ་རེ་བསྟིམ། འོ་འདུག་སེ་མོས་པ་བྱེད་དགོས་རེད། ཨ་ནི་བཛྲ་ཧོ་བྷ་མ་ཧོ་ཟེར་དགུག་གཞུག་བཅིང་གཉིས་དབྱེར་མེད་དུ་བྱས་ནས་དེ་བྱེད་ཀྱི་ཡིན་ན། ཨ་ནི་བི་གའི་སོ་སོའི་སྒོམ་བྱ་ཡི་ཚོགས་ཞིང་དེ་ཚོ་ཚོགས་ཞིང་དེ་དང་དེ་དངོས་གནས་ཡིན་བསམ་པ། དེ་ཙམ་མ་ཟད་པའི་ཚོགས་ཞིང་དེ་ཚོ་བའི་རྟོགས་པ་མཐོ་དམན་འདྲ་པོ་བའི་རྒྱུན་ནས་མེད་པ། གང་ག་མཉམ་མཉམ། ཡི་གེ་ཡི་གེ་ནི་བི་གའི་ཉམས་ལེན་བྱིན་རླབས་བརྒྱུད་ཟེར་དུས་ད་མཐོན་པོ་ཡོད་པ་ཅིག་ནས་མར་ཡོང་གི་རེད་པ། ད་ཡིན་དུས་ད་དེ་ཚོའི་བི་གའི་ད་དྲག་འདྲ་པོ་ཅིག་དང་། ཨ་ནི་ཆོས་སྐྱོང་སྲུང་མ་དཔའ་བོ་མཁའ་འགྲོ་ཟེར་དུས་གང་ན་འོག་ལ་མར་རེ་ཅིག་ཡིན་པའི་བཟོ་འདྲ་ཅིག་རྣམ་རྟོག་ཅིག་འདུག་བ། འོ་དེ་མེད་པ། གང་ག་རྟོགས་པ་མཐོ་དམན་མེད་པ་ཅིག་རེད། དོན་དག་གང་ག་ཚང་མ་ལོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་རང་གི་རྩ་བའི་བླ་མའི་རྣམ་སྤྲུལ་ཡིན་པ་བལྟ་དགོས་རེད། གང་ག་ལོ་རྩ་བའི་བླ་མའི་རྣམ་སྤྲུལ་རེད། རེད་པ། ད་རྣམ་སྤྲུལ་ཡིན་པ་ཧ་གོ་དགོས་རེད། དེ་ག་རེ་རེད་ཟེར་ན། དེ་གའི་བླ་མ་དེ་གདུལ་བྱ་སེམས་ཅན་འདུལ་ཡག་གི་དོན་དག་ལ་ཨ་ནི་ཕེབས་བཞག་ཅིག་རེད། སངས་རྒྱས་ཕྱོགས་བཅུའི་སངས་རྒྱས་ཚང་མ་ལོག་གི་སེམས་ཅན་འདུལ་ཡག་གི་དོན་དག་ལ་བླ་མ་སྤྲུལ་ནས་ཕེབས་པ་རེད། རེད་པ། ད་འོ་དེ་རེད། དེ་ཡིན་དུས་བླ་མས་སེམས་ཅན་འདུལ་དགོས་དུས་བླ་མའི་སྤྲུལ་པ་མང་པོ་སྤྲུལ་དགོས་རེད། གང་ལ་གང་འདུལ་གྱི་དེ་ནི་སྤྲུལ་པ་གཅིག་སྤྲུལ་ནས་སེམས་ཅན་གྱི་དོན་མཛད་དགོས་རེད་མ་གཏོགས་བླ་མའི་དོན་མཛད་ས་མི་གཅིག་མ་རེད་པ། མི་གཅིག་ཡིན་ན་ད་སྤྲུལ་པ་གཅིག་སྤྲུལ་བྱས་ན་འགྲིག་གི་རེད། མི་དེ་འདྲ་པོ་ར་ཅིག་སྤྲུལ་བྱས་ན་འགྲིག་གི་ཡོད་རེད་པ་ད། རེད་པ་ད། དེ་མ་རེད། བི་གི་བླ་མའི་དོན་མཛད་ས་གདུལ་བྱ་སེམས་ཅན་མང་པོ་ཡོད་ཙང་ཨ་ནི། ཚོགས་ཞིང་གི་གྲངས་དང་མཉམ་པའི་སྤྲུལ་པ་མ་མཛད་ན་སེམས་ཅན་གྱི་འགྲོ་དོན་རྫོགས་ཀྱི་མ་རེད། དེ་ཡིན་དུས་ཚོགས་ཞིང་ཚང་མ་ལོ་ཨ་ནི་བླ་མའི་སྤྲུལ་པ་རེད། འོ་ཐུགས་སུ་དེ་ཤེས་པ་བྱེད་དགོས་རེད། བྱུང་སོང་ང་། དེ་བྱས་ནས་འདི་ནས་ད་དེ་ཚར་སོང་ན་འདི་ནས་ཁྲུས་གསོལ་བྱེད། ཁྲུས་གསོལ་བྱེད་པའི་སྒང་ནས་སོ་སོའི་མདུན་དེ། རེད་པ། ད་ཁྲུས་ཁང་བཅས། ཁྲུས་ཀྱི་ཁང་པ་ཤིན་ཏུ་ཁྲུས་བྱས་པ་གསེར། རེད་པ། ད་ཤེལ་གྱི་ས་གཞི། རེད་པ། ད་གསེར་གྱི་ས་གཞི། ད་གང་བྱས་པའི་གའི་ཁྲུས་ཁང་བྱས་ནས་ཁྲུས་ཁང་དེ། འོ་ད་དེ་ནས་པའི་གའི་གྲུ་བཞི་སྒོ་བཞི་པ་རྟ་བབས་དང་བཅས་པ། ཐོག་མེད་པ། ཐོག་མེད་པ་བྱས། ཕྱིའི་དེ་ལ་དེ་ན་རིན་པོ་ཆེའི་ཀ་བ་རིང་པོ་ཅིག་བཞི་བྱས། དེའི་སྒང་དེ་རྒྱ་ཕིབས་ཡོད་བསྡད་པ་བྱས། རྒྱ་ཕིབས་ཀྱི་འོད་དེ་འོག་དེ་ལ་དེ་ནས་པི་ཀའི་དྲ་བ་དྲ་ཕྱེད་ཟེར་བ་རེད་པ། ད་གང་ཅི་བླ་རེ། འོ་ད་དེ་ནས་བྱས་ནས་དེ་ནས་བླ་རེ། ད་དེའི་གི་པི་ཀའི་འོག་གི་དེ་ནས་ཆུ་ཅིག་ཡོད་རེད་པ། ད་རྫིང་བུ་དེ་པི་ཀའི་རུས་སྦལ་གྱི་བཟོ་འདྲ་པོ་བྱས་ནས་དཀྱིལ་དེ་ཡར་ཏོག་ཙམ་མཐོན་པོ། རུས་སྦལ་གྱི་སྒལ་པ་གི་བཟོ། མཐའ་དེ་དམའ་བོ་བྱས། འོ་ད། དེ་ནས་རེད་པ་ད། ཨ་ནི་བྱེ་མ་གི་ཚོས་འདྲ་པོ་དེ་ལ་གསེར་གྱི་གསེར་བྱས། རེད་པ་ད། ཤེལ་གྱི་ས་གཞི་གསེར་ས་གཞི་ཟེར་བ་དང་རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། འོ་དེ་རེད། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ་བྲིས་པ་དེ་ཟེར་བ་དེ་རེད། མུ་ཏིག་གི་དེ་ནས་དྲ་བ་དྲ་ཕྱེད་བླ་རེ། ད་དེ་ལ་དེ་ནས་རྫིང་བུ་དེ་ལ་མར་བབས་ས་གི་ཕྱོགས་བཞི་ལ་འབབ་སྟེགས་གསུམ་བྱས། ལམ་ཁ་གསུམ། འབབ་སྟེགས་གསུམ་པོ་དེ་ལ་དེ་ནས་ཐེམ་སྐས་དེ་གའི་བཞི་བཞི་ཡོད་བསྡད་པ་བྱས། རེད་པ་ད། ད་ཕ་གི་ཁྲུས་གནང་བའི་སྒང་ལ་བཞུགས་ས་གི་དེ་ནས་ཞབས་བཀྱག་གི་བཟོ་འདྲ་པོ་ཤིང་སྟེགས་བྱས་ན་ཡང་འགྲིག་གི་རེད། ད་དུང་སྤྲུལ་པ་རྒྱས་པར་བྱེད་ཀྱི་ཡིན་ན་ཨ་ནི་སེང་ཁྲི་ཡོད་ན་ཡང་འགྲིག་གི་རེད། རེད་པ་ད། སེང་ཁྲི། དེ་འདྲ་རེད། འོ་དེ་དེ་འདྲ་གི་བཟོ་འདྲ་པོ་བྱས། ཨ་ནི་ཁྲུས་ཕུལ་བའི་སྒང་ལ་དེ་ནི་ཞབས་ཕྱི་ཞུ་མཁན་ཨ་ནི་སོ་སོའི་ཐུགས་ཀ་ནས་ཕར་དེ་ནི་ཕར་སྤྲུལ། ལྷ་མོ་གསུམ་སྤྲུལ། རེད་པ་ད། ཨ་ནི་སྐུ་ཁྲུས་གསོལ་མཁན་བུམ་པ་བྱས་ནས་བུམ་པའི་ཆུ་བཅུས་ནས་དེ་ནས་རྫིང་བུ་ནས་ཡར་བཅུས་ནས་དེ་ནས་ཁྲུས་གསོལ། འོ་དེ་ནས་ཕྱིང་མཁན་གྱི་དེ་ནས་ན་བཟའ་བྱས། ན་བཟའ་ཕུལ་མཁན། འོ་ད་གང་བྱས་དེ་འདྲས་ཀྱི་དེ་ནས་ལྷ་མོ་གསུམ་བྱས་ནས་ཨ་ནི་ཕ་གིའི་སྐུ་ཁྲུས་གསོལ། ཨ་ནི་སོ་སོའི་རྒྱུད་མདུན་དེ་བའི་ཁྲུས་ཀྱི་ཡོ་བྱད་ཡོད་ན་ཨ་ནི་མེ་ལོང་དེ་ལ་དེ་ནས་རེད་པ་ད་འཕྲེད་ལ་ཕར་འདུག་སེ་བྱས་ནས་ཆུའི་རི་མོ་འཕྲེད་ལ་གཉིས་ཕར་བཏིང་། ཨ་ནི་གྱེན་ལ་ཡར་གཉིས་འདུག་སེ་བྱས། བྱས་སྒང་ལ་རེ་མིག་དགུ་རེད། རེ་མིག་དགུ་དེ་གི་དེ་ནས་གཞལ་ཡས་ཁང་མཚོན་གྱི་ཡོད་རེད། ཨ་ནི་དཀྱིལ་དེ་ལ་ཆུ་ཐིགས་གཅིག་བྱས། ཕྱོགས་བཞི་ལ་ཆུའི་ཐིགས་པ་བྱས་ནས་ལྔ་འདུག་པ། འོ་དེ་གི་རྒྱལ་བ་རིགས་ལྔ་མཚོན་གྱི་ཡོད་རེད། རྒྱལ་བ་རིགས་ལྔ། གང་བྱས་ད་གིན་རེ་མིག་དགུ་པ་དེ་གི་རྟེན་གཞལ་ཡས་ཁང་དང་ཆུ་ཐིགས་དེ་གི་བརྟེན་པ་ཨ་ནི་ལྷ་དེ་མཚོན་གྱི་ཡོད་རེད། རྒྱལ་བ་རིགས་ལྔའི་ནང་དུ་མ་འདུས་པའི་སྐུ་ཁྲུས་གསོལ་ས་གི་དེ་ནི་ཚོགས་ཀྱི་ཞིང་ཅིག་ཡོད་མ་རེད་པ། འོ་དེ་རེད། འོ་དེ་ལ་དེ་ནས་སྐུ་ཁྲུས་གསོལ། སྐུ་ཁྲུས་གསོལ་ཚར་སོང་ན་ཨ་ནི་ཕར་ཕྱི་དགོས་རེད། དེ་དག་སྒོ་ལ་མཚུངས་པ་མེད་པའི་སྒོས་རེད་པ་ད། བྱས་ནས་ཕྱེ་བའི་སྒང་ལ་ང་ཚོའི་ནང་ལྟར་སྒོ་ནས་ཞུགས་པ་དུས་ཕ་གི་ཨ་ཅོག་གི་ཕ་གི་ཕྱེ་མི་དགོས། ཕྱེ་བ་འདྲ་པོ་མིན་པ། འོ་ཕ་གི་རླན། རེད་པ་ད། རླན་དེ་ནི་ཕ་གི་དཔྲལ་བ་བྱས། མགྲིན་པ་བྱས། ཐུགས་ཀ་བྱས། དཔུང་མགོ་གཡས་གཡོན་ལ་དེ་ནི་འདུག་སེ་འདུག་སེ་གླན་ན། ཨ་ནི་ཕ་གི་གཡས་གཡོན་དང་སྟེང་འོག་གི་དེ་ནི་རླན་གང་ག་དེ་ལ་བསྡུས་ནས་ཚུར་ཕྱི་བའི་མོས་པ་བྱེད། སྐུ་ཕྱིའོ། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ཀཱ་ཡ་ཟེར། ཨོཾ། ད་དེ་ལ་ཕྱག་ལེན་མི་འདྲ་གཉིས་ཡོད་རེད། ཨོཾ་རེད་པ་ད། ཨོཾ། དེ་ནས་ཨོཾ་ཟེར་བའི་སྒང་ལ་དཔྲལ་བ་བྱས། ཨོཾ། ཧཱུྃ་ཟེར་བའི་སྒང་ལ་ཐུགས་ཀ་བྱས། ཨོཾ་ཧཱུྃ། ཏྲཱཾ་ཟེར་བའི་སྒང་ལ་དཔུང་མགོ་གཡས་བྱས། རེད་པ་ད། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཟེར་བའི་སྒང་ལ་གཡོན་ལ་བྱས། ཨཱ་ཟེར་བའི་སྒང་ལ་དེ་ནས་ཕ་གིའི་མགྲིན་པའི་ཁ་ཐུག་བྱས་ནས་འདུག་སེ་རྗེས་ལ་བྱས་ནས་ཨ་ནི་བྱེད་ཡ་གཅིག་རེད། དེ་བྱས་སྒང་ལ་དེ་ནས་དེ་བྱས་ད་ལྟ་དེ་བྱེད་དུས་སྒང་ལ་ཨོཾ་ཨཱཿཧཱུྃ་གསུམ་དེ་བང་སྒྲིག་ཡོང་གི་ཡོད་རེད། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ཀཱ་ཡ་བི་ཤྭ་དེ་འོ་དེ་རེད། དེ་མེད་ན་ཨོཾ་རེད་པ་ད། ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ཟེར་ད་བྱེད་པ་མི་འདུག་འོ་དེ་བྱས་ནས། དེ་དག་སྒོ་ལ་མཚུངས་པ་ཚང་ལ་རེ་དགོས། སྐུ་ཕྱིའོ་ཟེར་བ་སྒང་ལ་རེད་པ་ད། ཕྱིའོ་ཟེར་འདུག་སེ་བྱས། དང་པོ་ད་ཕྱི་གི་ཡིན་ཟེར་བརྡ་ཕུལ་ཡ་འདྲ་པོ་ཅིག་ཕྱི་གི་ཡིན་ཟེར་འདྲ་པོ་ཅིག་སྟངས་ཀ་འདྲ་པོ་ཅིག་སྐུ་ཕྱི་ཡ་ཡིན་ཟེར་ཅིག་དེ་ནས་ཨོཾ་ཧཱུྃ་ཏྲཱཾ་ཧྲཱིཿ་ཨཱ་ཀཱ་ཡ་བི་ཤྭ་དྷ་ན་ཡ་ཟེར་ནང་སྐོར་ཅིག་བྱས། ད་ཕྱག་ལེན་འདྲ་པོ་དེ་ལ་མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་གྱི་ཡོད་རེད་པ་ད། འོ་བླ་མ་སྔ་མ་སྔ་མ་སྔ་མ་གིས་མར་གཅིག་གཅིག་གཅིག་ཕྱག་ལེན་གནང་ཡ་དེ་མཐོང་བསྡད་ཡ་དེ། ཇི་མ་ཇི་བཞིན་མཐོང་བསྡད་ཡ་དེ་ཨ་ནི་མར་བརྒྱུད་བསྡད་ཡ་དེ་ལ་མཐོང་བ་བརྒྱུད་པ་བྱེད་པ་རེད། འོ་འདུག་སེ་རེད། མཐོང་བ་བརྒྱུད་པའི་ཕྱག་ལེན་ཟེར་བ་དེ་རེད། དེ་ཡང་དང་པོ་སོ་སོ་རྗེས་ལྟ་བའི་སྒང་ལ་གཟབ་གཟབ་མ་བྱས་ན་ནོར་ཡ་ཡོད་རེད། ཉེན་ཁ་ཡོད་རེད། མཐོང་བ་བརྒྱུད་པའི་ཕྱག་ལེན་ཡིན་ཟེར་ནས་འོ་ད་ངོ་མ་ཡ་མཐོང་བ་བརྒྱུད་པའི་ཕྱག་ལེན་ལྟ་ག་ཕྱིན་ཡོང་མཁན་དེ་འདྲའི་ནོར་བསྡད་ཡ་དེ་འདྲ་ཡོད་རེད། བརྒྱུད་པ་དེ་འདྲ་ལ། དབུ་མཛད་ཅིག་ཡོང་། ཆོས་ཅིག་ཟེར་གྱི་ཡོད། དབུ་མཛད་ཅིག་ཡོང་། མཆོད་གཡོག་ཅིག་ཡོང་། ད་རྡོ་སློབ་ཅིག་ཡོང་མ་ཁམས་དགོན་པ་གཞིས་དགོན་ཐེ་བ་ཅིག་ནས་ཡ། ད་ང་ཚོའི་བརྒྱུད་པ་ཁོ་རང་ལ་བའི་ལྟ་ག་འགྲོ་ག་འདྲ་བྱེད་དགོས་འདུག་སོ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 ་འགན་འདྲ་པོ་བྱེད། སྦྱིན་སྲེག་ཕུལ་བ་མིན་འགྲོ། ད་སྦྱིན་སྲེག་ཕུལ་བའི་ཁ་ཐུག་ལ་རྡོ་སློབ་ཀྱིས་ད་རྡོ་སློབ་དགེ་བཤེས་ཕེབས་དགོས་རེད་པ། ད་དགེ་བཤེས་ཅིག་ཅིག་ག་ལ་འདི་ནས་དུས་རྒྱུན་སྦྱིན་སྲེག་ཞེ་དྲག་གནང་མ་མྱོང་མཁན་ཅིག་ཡིན་གྱི་རེད་པ། ད་ཡིན་ཙང་རྡོ་རྗེ་དེ་དེ་ལ་ཡག་པོ་ཅིག་ཟིན་དགོས་རེད་པ། ཡག་པོ་མ་ཟིན་འདུག་བྱེད་དུས་ཁར་ཤོར་ཡག་གི་ཉེན་ཁ་ཡོད་རེད་པ། འདུག་བྱེད་དུས་ཡག་པོ་ཟིན་དེ་ཡོད་ན་སྦྱངས་དེ་ཡོད་ན་ཤོར་གི་མ་རེད། ཡིན་གཅིག་མིན་གཅིག་བལྟ་དགོས་མ་རེད། འདི་ལ་བལྟ་ཡ་དེ་ཕྱག་ལེན་གལ་མ་རེད། ད་མི་ཟ་ཡག་གི་ཆེད་དུ་རོ་ཁ་ཁ་སྐུད་པ་འདྲ་མི་འདྲ་བཏགས་ཆོག་གི་མ་རེད་དེ། འདུག་སེ་ཡོད་རེད། ཨ་ནི་ཐུགས་རྗེ་གང་ན། ཁོ་ཚོ་གསུམ་གྱིས་ད་མཇལ་དེ་ཡོད་རེད་པ། ད་བརྒྱུད་པ་གི་སྦྱིན་སྲེག་ཕུལ་ས་ལ། རྡོ་སློབ་ཀྱིས་རྡོ་སློབ་ག་རེ་བྱས་ཡ་དེ་ལ་བཀྲོངས། མཆོད་གཡོག་གིས་མཆོད་གཡོག་ག་རེ་བྱེད་དགོས་དེ་བཀྲོངས། དབུ་མཛད་ཀྱིས་དབུ་མཛད་ག་རེ་བྱས་ཡ་བཀྲོངས་རྒྱུ་བྱས་པ་རེད་པ། ཨ་ནི་ཁོས་བཀྲོངས་པའི་ཁ་ཐུག་དེ་རྡོ་སློབ་ཀྱིས་རྡོ་རྗེ་དེ་ཤོར་ནས་སྦྱིན་སྲེག་ལ་གཡུགས་བཞག་ཟེར་འདུག་པ། འོ་ད་མཚན་གསུམ་དེ་ལ་རྡོ་རྗེ་དེ་གཡུག་དགོས་ཀྱི་ཡོད་ས་རེད་བསམ་མར་འགྲོ་ནས་དེ་ཏན་ཏན་ཁོའི་སེམས་ལ་བཞག་ད་བརྒྱུད་པ་ཟེར་དུས་ད་ཕ་གིའི་ཚེ་བཙུགས་ས་དེ་ལྟ་ས་འདྲ་པོ་ཅིག་རེད་པ། སྔ་མ་ཡིན་ན་བྱས་ཙང་ཅིག་མཆོད་གཡོག་གིས་གྲྭ་པ་ཅིག་ལ་ཚ་གི་ཚི་གི་འདྲ་པོ་ཅིག་དྲི་ལན་འདྲ་པོ་ཅིག་སྤོས་སྤྱན་འདྲེན་རེད་པ། ད་འཇམ་དཔལ་རང་བཞིན་ཟེར་སྤོས་དེ་ཕུལ་ཚར་དུས་སྒང་ལ་སྤོས་དེ་བཞག་ས་འདྲ་པོ་མ་རྙེད་བྱས་བཞག་ས་ཅིག་སྒང་ལ་བཙུགས་བཞག་ཡིན་ས་རེད་པ། མཆོད་གཡོག་དེ་ག་འོ་ད་མར་འགྲོ་ནས་སྤོས་དེ་བཞག་བསྡད་དགོས་ཀྱི་འདུག་བསམ། དབུ་མཛད་དེ་གི་ཞབས་འདྲེན་དེ་གི་ཅིག་ག་ལ་ཞབས་འདྲེན་དེ་པ་ཙ་ལ་སྐད་འགག་ལ་ཁ་ལུས་རེ་བྱས་ནས་དབུ་མགོ་སྐད་ག་ལ་ག་དེ་བ་ཟེར་ལབ་འདུག་བ། བྱས་ཙང་དབུ་མཛད་དེ་གི་འོ་དེ་གང་དེ་གློག་ཐང་ཅིག་བཏང་རྒྱག་དགོས་ཀྱི་ཡོད་བསམ། དེ་མཐོང་བ་ཅིག་ག་ནོར་སོང་བ། མར་ཕྱིན་ནས་ད་ཁོང་ཚོས་དེ་འདྲ་བྱས་ཡོད་ཀྱི་རེད་བ་ད། དབུ་མཛད། འོ་བྱས་ཙང་ཡག་པོ་ཅིག་བལྟ་དགོས། མཐོང་བ་བརྒྱུད་པ་དེ། རྒྱུན་རིང་པོ་མ་བྱས་བར་དུ་ཉི་མ་གཅིག་གཉིས་མཐོང་ཡང་ཕན་གྱི་མ་རེད། སེམས་ལ་བརྟན་པོ་བསྡད་ཀྱི་མ་རེད། ཡང་ནོར་བ་དེ་འདྲའི་འཁེལ་གྱི་རེད་བ། ད་ཡང་བསྐྱར་ད་སྦྱིན་སྲེག་ཕུལ་ས་ཐེངས་མང་པོ་བཏང་ན་འོ་ད་འདི་རེད་བསམ་གྱི་ཡོང་གི་རེད། འོ་དེ་འདྲ་རེད། ད་ཨ་ལས་གོ་འགྲོ་ཨང་། དེ་ནས་ད་དེ་ནས་ཕ་གིའི་ཁྲུས་གསོལ་བའི་སྒང་ལ་དེ་ནས་ཅི་ཡིན་ནི་མ་ཕེབས་ཡ་དེ། དེར་ཟེར་ཡ་ཅིག་ཡོད་པ། ད་དེར་ཟེར་བའི་སྒང་ལ། ཟེར་བའི་སྒང་ལ་ཡིན་ནི་མ་ཕེབས་རྫུ་འཕྲུལ་བྱས་ནས་མ་ཕེབས་ཡོང་ན་ཡང་འགྲིག་གི་རེད། ཡང་ན་སྐས་འཛེག་གསུམ་བཙུགས་ནས་དེ་སྒང་ནས་མ་ཕེབས་ན་ཡང་འགྲིག་གི་རེད། བྱས་ཙང་། ད་དེ་ནས་སྐུ་ཁྲུས་གསོལ། ན་བཟའ་ཕུལ། ན་བཟའ་ཕུལ། ན་བཟའ་གསར་པ་ཕར་ཕུལ། འབྲོམ་སྟོན་པ་ལ་དམིགས་བསལ་གྱི་དེ་ནས་ཕྱུ་པ་བྱས། ཕྱུ་པ་སྔོན་པོ་ཅིག་བྱས། པགས་ཚག་འདྲ་པོ། དེ་ནས་སྐེ་རགས་བེ་གའི་སྐུ་ལ་བེ་གའི་འདུག་སེ་དྲུག་ལས་འགྲུབ་པ་དང་ཕ་གིའི་འཁོར་བསྡད་པ་འོ་དེ་འདྲ་ཅིག་ཕུལ་ཡ། ད་ཕར་ཕྱིན་དྲུག་དང་ད་དེ་འདྲའི་གི་མཚོན་དོན་བསྡུ་བའི་དངོས་པོ་བཞི་ཡིན་མིན་འགྲོ། ད་གང་ཅི་དེ་འདྲའི་གི་མཚོན་དོན་གི་དེ་འདྲའི་ཅིག་ཕུལ་ན་ཐུགས་མཉེས་ཡ་འདྲ་པོ་ཡོང་གི་ཡོད་ས་རེད། འོ་དེ་ཕུལ་དགོས་རེད། ད་དེ་དང་དེ་འདྲ་བའི་ད་རབ་ཏུ་བྱུང་བ་ཚོ་ལ་ཨ་ནི་ཆོས་གོས་རྣམ་གསུམ་དེ་ཚོ་ཕུལ། འོ་ད་ཆོས་སྐྱོང་སྲུང་མ་དཔའ་བོ་མཁའ་འགྲོ་དེ་ཚོ་ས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 ོ་གི་ཆས་སོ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 ་ད་འཚམས་པའི་ཕུལ་དགོས་རེད། རབ་ཏུ་བྱུང་བ་ལ་སྐྱ་ཆས་ཕུལ་རྒྱུ་ཡོད་མ་རེད། འོ་ད། ད་ཕ་གིའི་ཡང་རབ་ཏུ་བྱུང་བའི་རྣམ་པ་མ་བསྟན་པ། ཆོས་སྐྱོང་སྲུང་མ་ཚོ་ལ་ཡང་ཕ་གིའི་རབ་ཏུ་བྱུང་བའི་ཆས་ཕུལ་དགོས་ཡ་ཡོད། འོ་འདུག་ཟེར་བ། དེ་བྱས། ད་དེ་ནས་རྒྱན་ཕུལ། དྲི་བཟང་བྱུག་རྒྱན་ཕུལ། འོ་དེ་རེད། ད་དེ་ཚོ་གང་ག་ཚར་སོང་ན། ཨ་ནི་ཁྲུས་ཁང་དེ་མི་དམིགས་པ་ཕར་སྦྱངས་བཞག་ན་འགྲིག་རེད། འོ་ད་མི་དམིགས་པ་སྦྱངས། ཁྲུས་གསོལ་ཡ་དེ་ཕ་གིའི་ཚོགས་ཀྱི་ཞིང་ལ་ཨ་ནི་ཕ་གིའི་ནག་ནོག་འདྲ་པོ་དང་ཅིག་གྲགས་པ་དག་ཡ་འདྲ་པོ་དང་སྒྲིབ་པ་དག་ཡ་འདྲ་པོ་གང་ཡང་ཡོད་མ་རེད་དེ། སོ་སོ་གི་པའི་སྲི་ཞུ་དང་བཀུར་སྟི་དང་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་སོ་སོ་གི་སྡིག་སྒྲིབ་སྦྱང་ཡ་གི་ཆེད་དུ་ཁྲུས་གསོལ་བྱེད་དགོས་རེད། ཡང་ནས་ཡང་དུ་རོ། ད་དེ་སོ་སོ་པའི་སྡིག་སྒྲིབ་སྦྱང་ཡ་གི་གནས། ད་སོ་སོ་དང་དགེ་བའི་བཤེས་གཉེན་མཉམ་དུ་ཡོད་མཁན་ཡིན་ན། ཨ་ནི་དགེ་བའི་བཤེས་གཉེན་ལ་སྐུ་ཁྲུས་དངོས་སུ་གསོལ་བྱས་པ་ཡིན་ན་ཁྲུས་གསོལ་ལོགས་ཀ་བྱེད་དགོས་ཡ་མེད་རེད། སྒོམ་ནས་ཕ་གིའི་ཨེ་ཐུབ་མི་ཐུབ་བྱེད་དགོས་ཡ་མེད་རེད། དངོས་སུ་ཁོ་རང་ཁྲུས་གསོལ་གོ་ཆོད་ས་ཡོད་རེད་པ། ད་དགེ་བའི་བཤེས་གཉེན་གྱི་སྐུ་ལ་ཁྲུས་གསོལ་བྱས་པ་ཡིན་ན་སངས་རྒྱས་ཚང་མ་ལ་ཁྲུས་གསོལ་བྱས་པ་རེད། དོན་དག་དེ་རེད། ད་དེ་འགྲིག་གི་འདུག་སང་ཉིན་ཕྱག་ཚོད་6་པ་ལ་དགེ་འདུན་ཚོགས་འཚོགས་རྒྱུ། ཧོང་ཀོང་ཆོས་ཚོགས་སྒོ་འབྱེད། ད་སང་ཉིན་ཧོང་ཀོང་གི་ཕ་གིའི་ཆོས་ཚོགས་སྒོ་འབྱེད་ཀྱི་མཛད་སྒོ་དེ་འཁེལ་གྱི་ཡོད་པ་འདྲ། སྒོ་འབྱེད་ཀྱི་དུས་དྲན་མཛད་སྒོ་བྱེད་པའི་དུས་ཆེན། ཧོང་ཀོང་གི་དགའ་ལྡན་ལྔ་མཆོད། འོ་ད་ལྔ་མཆོད་བརྩིས་པའི་རྟེན་འབྲེལ་ཆེད། ཨ་ནི་ཞོགས་ཀས་ལ། ཞོགས་ཀས་མང་ཇ་ལ་དགེ་འདུན་རེར་སྐུ་འགྱེད་སྒོར་100་རེ་དང་། དགེ་འདུན་རེར་སྐུ་འགྱེད་སྒོར་100་རེ་དང་། ཨ་ནི་ཉིན་གུང་ཕ་གིའི་གསུང་ཆོས་ལ་སྐུ་ཡོན་སྒོར་100་རེ་བཅས་ཕུལ་ཆོག་པ། ད་ཞོགས་ཀས་ཚོགས་ལ་མ་ཕེབས་ན་སྐུ་ཡོན་ཕུལ་ཡ་མེད་པ་འདྲ། འོ་དེ་རེད་པ། ཞོགས་ཀའི་ཆུ་ཚོད་6་པ་ཚོགས་པ་རེད་པ། དགེ་འདུན་རྣམ་པ་ཚོ་དེ་རེད། གོང་དུ་གང་ཞུས་པ་དེ་ནི་ཕྱག་ལེན་ཐེབས་པ་ཅི་བྱས་ན་བཀའ་དྲིན་སྐྱོང་བར་ཞུ། འོ་ལགས་སོ། དེ་ཡང་རྒྱ་གར་གྱི་པཎ་གྲུབ་ཆེན་པོ་ཙནྡྲ། འོ་ད་གོང་མའི་གསུང་ལས། ཇི་ལྟར་གླང་པོའི་ཁྲོན་ཟབ་ཁ་ནས་འཁྲུངས་པ་ཡི། རྩྭ་ལོ་ཁམ་འགའ་ལ་ནི་ཡིད་ནི་ཆགས་གྱུར་ཞིང་། རྙེད་པ་གྲུབ་པ་མེད་པར་གཡང་དུ་ལྷུང་བ་ལྟར། འོ་ད་དེ་ནི་འཚོ་བའི་འཇིག་རྟེན་བདེ་ལྡན་འདོད་པའང་དེ་ལྟར་ལགས་ཞེས་གསུངས་པ་ནང་ལྟར་གྱི། འོ་ད་དེ་ནི་ཕ་གིའི། དེ་ནས་ད་རང་ཕལ་ཆེར་རོགས་ཚོ་རྒྱབ་ཕལ་ཆེ་བ་ད་ཕལ་མོ་ཆེ། ནོ་ཚེ་འདིའི་ད་བདེ་སྐྱིད། འོ་ད་དེ་ནས་ལྟོ་དང་གོས་གཏམ་འོ་དེ་འདྲའི་ཅིག་ལ་མགོ་འཁོར་ནས། འཚོ་བའི་དེ་འོ་ད་འཚོ་བའི་འོ་ད་དེ་ནས་འཇིག་རྟེན་བདེ་ལྡན་འདོད་པའང་དེ་ལྟར་ལགས་སོ། འོ་ད་དུས་སུ་བྱེད་སྟངས་དེ་དཔེ་ཆ་བཞག་ན། འོ་ད་ཇི་ལྟར་གླང་པོ་ཟེར་ད་གླང་པོ་ཆེ་རེད་པ། ད་གླང་པོ་ཆེ་ཡིན་ནའི་རེད། ད་གང་བྱས་པས་ཇི་ལྟར་གླང་པོ། ཁྲོན་ཟབ་ཁ་ལས་འཁྲུངས་པ་ཡི་ཟེར། ད་ཕ་གིའི་ཁྲོན་པ་ཟབ་པོ་གཏིང་ཟབ་པོ་ཁྲོན་པ་ཡོད་རེད་པ། ད་ཆུ་བྲུས་ནས་འོ་གཏིང་ཟབ་པོ་པའི་ཁ་དེ་ལ་ཕ་གིའི་གཡང་དེ་ལ་རེད་པ། ད་ཨ་ནི་ཕ་གིའི་ལོ་མ་ཡག་པོ་ཞིག་ཟ་ཡ། འཁྲུངས་པའོ་དེ་ལ། དེ་ནས་ལོ་མ་ཁམ་ག་ལ་ནི་རེད་པ། ད་ལོ་མ་པའི་ཁམ་གཅིག་གླང་པོ་ཆེ་གི་ཡིན་ན་རེད། ད་གླང་པོ་ཡིན་ན་རེད། གང་ཅི་ཕ་གིའི་ཁམ་གཅིག་ཕ་གིའི་ཁྲོན་པའི་གསེང་ལ་ཚུར་སྐྱེས་བསྡད་པ་དེ་ལ་ཆགས་ནས། ཨ་ནི་དེ་ཟ་ཡག་གི་དོན་དག་ལ་ཁྲོན་པའི་ཁ་ནས་ཕར་འདུག་སེ་ཕྱིན་ནས་འོ་ཚུར་དེ་རྙེད་པའི་སྒང་ལ་རེད་ལ། ཇི་ལྟར་གླང་པོའི་ཁྲོན་ཟབ་ཁ་ནས་འཁྲུངས་པ་ཡི། འོ་རེད་ད་རྩྭ་ལོ། ད་ལོ་མ་ཁམ་ག་ལ་ནི་ཆགས་རྒྱུ་ཞེས་འོ་དེ་རེད། འོ་ད་དེ་ནི་རྙེད་པ་གྲུབ་པ་མེད་པར་ཟེར། ད་དེ་འདྲའི་གི་ལོ་མ་དེ་མ་རག་པ་མ་ཟད། ད་དུང་པའི་ཁྲོན་པའི་ནང་ལ་མར་ཟག་ནས་ཏོང་ཟེར་ནས་མར་རེད་པ། ད་རྩྭ་ཕ་གིའི་ཁམ་ཁ་ཤས་ཅིག་གི་དོན་དག་ལ་དེ་ལ་ཆགས་ནས་མགོ་འཁོར་ནས་ཨ་ནི་ཁྲོན་པའི་ནང་ལ་མར་སོ་སོའི་སྲོག་དང་བྲལ་བ་བྱས་ནས་ཚུར་ཁྲོན་པའི་ནང་ལ་མར་ཟག་འགྲོ་གི་འདུག་བ། འོ་དཔེ་དེ་བཞིན་དུ་ཨ་ནི་འཚོ་བའི་འཇིག་རྟེན་བདེ་ལྡན་འདོད་པའང་དེ་ལྟར་ལ། འོ་ད་འཇིག་རྟེན་པ་ཚོས་ཕ་གིའི་འོ་ད་རེད་པ། ད་འོ་ད་བདེ་བ་འདོད་ནས་རེད་པ། ད་གང་ཅི་པའི་འཚོ་བ་དོན་དུ་གཉེར་ནས་རེད་པ། ལྟོ་དང་གོས་ཟས་དེ་རེད་པ། ད་འཚོ་བ་ཁོ་རང་ཚེ་འདིའི་པའི་བདེ་སྐྱིད་ལ་ཆགས་ནས་ཨ་ནི་ངན་སོང་གི་གཡང་ས་མུ་མཐའ་མེད་པ་མར་ཟག་ནས། ཚེ་འདིའི་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་ཨ་ནི་ཕ་གིའི་ད་ག་རེ་བྱེད་དགོས་རེད་ཟེར་ན་རང་སྲོག་ལ་ཆགས། རེད་པ། ད་ཚེ་འདིའི་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་པའི་གཞན་སྲོག་ལ་པའི་སྡང་། ཨ་ནི་དགྲ་འདུལ་མ་ཐུབ་པའི་སྡུག་བསྔལ། འོ་ད་གཉེན་སྐྱོང་མ་ཐུབ་པའི་སྡུག་བསྔལ། འོ་ད་ཆགས་སྡང་གིས་ཀུན་ནས་བསླངས་ཏེ་གང་ད་ལས་འདྲ་མི་འདྲ་མང་པོ་ཅིག་པའི་ད་མི་ཚེ་གང་དེ་ལ་རེད་པ། ད་སོ་སོས་བསགས་བསགས་བསགས་ནས་ད་གཞུག་གུ་ཨ་ནི་སོ་སོ་ཕ་གིའི་ཤི་ནས་ངན་སོང་དུ་འགྲོ་ཡ་དེ་རེད། དེ་མ་གཏོགས་གང་ཡང་མེད་པ་རེད། རེད་པ། ད་འོ་དེ་ཡིན་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བསྐྱེད་ལས་ནི་མི་དགེ་བ། མི་དགེ་བ་ལས་སྡུག་བསྔལ་ཀུན། དེ་ལས་ངན་འགྲོ་ཐམས་ཅད་དོ། བང་སྒྲིག་གསུངས་བཞག་འདུག་བ། འདོད་ཆགས་ཞེ་སྡང་དུག་གསུམ་གྱིས་ཀུན་ནས་བསླངས་ནས་བྱས་བཞག་ཡ་དེ་ལས་མི་དགེ་བ་རེད། མི་དགེ་བའི་བྱས་བཞག་ཡ་གི་ག་པར་འགྲོ་གི་རེད། འོ་ད་ངན་སོང་ལ་འགྲོ་གི་རེད་ཟེར་བ་དེ་རེད། འོ་ད་དེ་ཡིན་ཙང་ད་རེས་དེ་ནས་ང་ཚོའི་ཕ་གིའི་རྙེད་པར་དཀའ་ཞིང་རྙེད་ན་དོན་ཆེ་བའི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་བཟང་པོ་འདི་འདྲའི་ཐོབ། མཇལ་བར་དཀའ་བའི་དེ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཕ་གིའི་འོ་ད། དེའི་ནང་ནས་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་ད་སྙན་ནས་སྙན་དུ་བརྒྱུད་པའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་དང་མཇལ། འོ་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཕ་གིའི་མཚན་ཉིད་དང་ལྡན་པའི་བར་སོ་སོའི་ཕ་གིའི་ད་ཕ་གིའི་ལག་མ་ཐོགས་པ་ད་རེད་པ། ད་གང་འདོད་འདོད་དུ་པའི་མཇལ་རྒྱུ་ཡོད་པ། ད་འདི་འདྲའི་གི་སྐབས་དེ་ལ་འོ་ད་དེ་ནི་ཕ་གིའི་ད་ཉི་མ་ཕ་གིའི་སྟོང་ཟད་ལྟ་བུ་མ་བྱས་པ་རེད་པ། ད་འོ་དལ་འབྱོར་ཕ་གིའི་དོན་དང་ལྡན་པ་འོ་བྱས་ནས་ཕ་གིའི་དལ་བའི་རྟེན་ལ་སྙིང་པོ་ལོན་པ་ཅིག་བྱེད་དགོས་ཀྱི་འདུག་དེ་ཡང་སྙིང་པོ་ལོན་ཡ་དེ་ཡང་རང་གཅིག་པོ་གི་དོན་དག་མིན་པར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་པའི་སྣེ་འདྲ་པོ་ཞིག་མ་ཟིན་པ་ལ་མ་ཟིན་ན་ད་དལ་འབྱོར་ཐོབ་པ་དེ་དོན་མེད་པ་འདྲ་པོ་ཅིག་ཆགས་ཤག་དེ་ཡིན་དུས་སངས་རྒྱས་ཡ་གི་པའི་ལམ་གྱི་སྣེ་འདྲ་པོ་ཅིག་ལ་པའི་རེད་པ། ད་བྱུང་ན་པའི་ཚེ་འདི་ལ་པའི་ཟུང་འཇུག་གི་གོ་འཕང་ཐོབ་དགོས་ཀྱི་རེད་དེ། གལ་སྲིད་དེ་འདྲ་ཅིག་མ་བྱུང་ན་ཡང་ད་སངས་རྒྱས་ཡ་གི་ལམ་གྱི་སྣེ་དེ་ལ་པའི་གོམ་པ་དང་པོ་དེ་སྤོ་མ་ཐུབ་ན། ཨ་ནི་ད་མི་ལུས་ཐོབ་ཡག་གི་ཐོབ་གོ་མ་ཆོད་པ་རེད་བསམ་པ་བྱས་ནས་རེད་པ་ད། འོ་ད་མི་ལུས་ཐོབ་ཡག་གི་ཐོབ་གོ་མ་ཆོད་པ་རེད། སངས་རྒྱས་ཀྱི་བསྟན་པ་དང་མཇལ་བའི་མཇལ་གོ་མ་ཆོད་པ་རེད། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པའི་འཕྲད་གོ་མ་ཆོད་པ་རེད། རེད་པ་ད། འོ་ད་ཅིག་དགེ་བའི་བཤེས་གཉེན་མཇལ་བ་ཡིན། སངས་རྒྱས་ཀྱི་བསྟན་པ་དང་མཇལ་བྱུང་། མི་ལུས་ཐོབ་བྱུང་། ད་ག་གེ་བྱུང་མ་སོང་ཟེར་ན་ཨ་ནི་ལག་པ་ཕ་གིའི་སྟོང་ཟད། རེད་པ་ད། འདྲེ་མོ་ལག་པ་སྟོང་ཟད་འགྲོ་བ་ནང་ད། རྒྱ་མཚོ་ལ་ཕ་གིའི་ནོར་བུ་ལེན་ག་ཕྱིན། རོགས་པ་གང་ག་ཚུར་ནོར་བུ་ཡག་པོ་ལེན་ཚུར་སླེབས་ཡོང་དུས་སོ་སོ་ལག་པ་སྟོང་པ་ཞིག་ཚུར་ལོག་པ་དང་གཅིག་པ་རེད། རེད་པ་ད། འོ་དེ་ཡིན་དུས་ད་ཕ་གིའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ད། དེ་ནས་དམ་པའི་ཆོས་ཕ་གིའི་གསན་གྱི་ཡིན་བསམ་པ་བྱས། འོ་ད་དམ་པའི་ཆོས་གསན་པའི་དེ་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ཡང་ཁ་སང་ཞུས་པ་ནང་ལྟར། འོ་ད་ཉི་མ་གཅིག་ནང་ལྟར་གཅིག་གི་ད་ཀུན་སློང་ཀུན་སྤྱོད་དེ་ཉི་མ་གཅིག་ནང་ལྟར་ཟེར་གྱི་ཡོད་རེད་པ། ད་ཁ་སང་དེ་ག་དེ་རིང་དེ་ག་འོ་ད་ཚེ་གང་དེ་ལ་ཀུན་སློང་ཀུན་སྤྱོད་དེ་གཅིག་པ་གཅིག་མ་གཏོགས་ཉི་མ་རེ་རེ་ལ་རེ་རེ་འགྱུར། ཉི་མ་རེ་རེ་ལ་རེ་རེ་འགྱུར་འགྲོ་ཡ་གི་དེ་འདྲའི་ཡོད་མ་རེད། ད་ཕ་གིའི་ཆོས་ཀྱི་ལུགས་བྱེད་ཀྱི་ཡིན་ན། འོ་འདུག་ཟེར་རེད། འོ་འདུག་ཟེར་ཡིན་དུས་དེ་ནས་ཀུན་སློང་དེ་ཡག་པོ་ཅིག་གསལ་བཏབ། དེ་ནས་གསན་བྱ་དམ་པའི་ཆོས་དེ་ཡང་དེ་ན་སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་སུ་སྒྲུབ་པའི་ཐེག་པ་མཆོག་གི་ཆོས་ལུགས། འོ་ད་དེ་ནས་ཤིང་རྟའི་སྲོལ་འབྱེད་ཆེན་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཀྱི་ལམ་སྲོལ། འོ་ད་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཆོས་ཀྱི་ཕུང་པོ་84000་གི་ངང་དེ་ནས་གནས་ཐམས་ཅད་ གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་རིམ་པར་བསྒྲིགས་པ་ད་བྱང་ཆུབ་ལམ་གྱི་རིམ་པའི་ཁྲིད། འོ་ད་བཤད་ཁྲིད་དང་ད་ཉམས་ཁྲིད་ཟུང་དུ་ད་ཕུལ་བའི་དབང་དུ་བྱས་ནས། དེ་ཡང་དེ་ནི་དེ་སྔ་ཕན་ཆད་ད་ས་བཅད་བྱེད་ཀྱི་ཡིན་ན། རྩ་བའི་ས་བཅད་བཞི་ནང་ནས་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། དེ་འགྲོ་ཚར་བ། ཆོས་གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཆོས་ཀྱི་ཆེ་བ་དེ་ཡང་འགྲོ་ཚར་རེད། གདམས་པ། འོ་ད་ཆེ་བ་གཉིས་དང་ལྡན་པའི་དེ་ནི། དེ་གའི། ཇི་ལྟར་ཉམས་སུ་ལེན་སྟངས་ཅིག་ཡོད་རེད་བ་དང་། ཆོས་ལ་ཇི་ལྟར་ཉམས་སུ་ལེན་སྟངས་དེ་ཡང་ཕྱིན་པ་རེད། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ། བསྟེན་ནས་ཇི་ལྟར་བློ་སྦྱང་བའི་ཚུལ་གཉིས་བྱས། ད་དང་པོ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་དེ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཨ་ནི་སྦྱོར་བའི་ཆོས་དངོས་གཞི་ཇི་ལྟར་བྱ་བ། མཇུག་ཏུ་ཇི་ལྟར་བྱ་བ། ད་སྦྱོར་བའི་ཆོས་དེ་ལ་ཆོས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ། གཉིས་པ་དེ་ནི་མཆོད་པ་གཡོ་མེད་པར་བཀོད་པ་མཛེས་པར་བཤམས་པ། གསུམ་པ་སྟན་བདེ་བ་ལ་ལུས་རྣམ་སྣང་གི་ཆོས་བདུན་ལྡན་དུ་བཀོད་དེ། རྣམ་སྣང་གི་ཆོས་བདུན་ནམ་བརྒྱད་ལྡན་དུ་བཀོད་དེ། འོ་ད་ཀུན་སློང་ཁྱད་པར་ཅན་གྱི་ངང་ནས་དེ་ནི་སྐྱབས་འགྲོ་དང་སེམས་བསྐྱེད་སོགས་བྱ་བ། འོ་ད་སྐྱབས་འགྲོ་ཡག་པོ་བྱས། འོ་ད་བྱང་ཆུབ་ཀྱི་སེམས་བསྐྱེད། ཚད་མེད་བཞི་བསྒོམ། འོ་མ་ཟད་པའི་སེམས་བསྐྱེད་འབྲས་བུའི་ལམ་ཁྱེར་བྱས། དེའི་སྒང་ལ་དེ་ནི་ཤེས་རབ་ཁྱད་པར་བའི་དེ་ནི་སེམས་བསྐྱེད། མྱུར་བ་མྱུར་བ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་ཟེར་ཡག་གི་ད་དེ་ཚོ་བསམ་བློ་ཡག་པོ་ཞིག་བཏང་། བསམ་བློ་ཡག་པོ་ཞིག་བཏང་། འོ་དེ་ཚོ་ཚར་སོང་ན་དེ་ནི་སྐྱབས་འགྲོའི་ཚོགས་ཞིང་ཟེར་ན་རེད། སྐྱབས་འགྲོའི། སྐྱབས་སུ་འགྲོ་ས་གི་ཡུལ་སྐྱབས་གནས་དེ་ཚོ། ད་ཕར་མི་དམིགས་པ་སྦྱངས་ན་འགྲིག་གི་རེད། ཡར་ཡི་གེ་ནམ་མཁའི་དབྱིངས་ལ་ཡར། ཡར་རེད་པ་ད། ནམ་མཁའི་དབྱིངས་ལ་ཡར་ཕ་གི་བསམ་བློ་བཏང་། ཨ་ནི་བཞི་པ་ཚོགས་ཞིང་གསལ་བཏབ་ཚར་ནས་ཡེ་ཤེས་པ་ཕ་གི་བསྟིམ་པའི་སྒང་ལ་མར་བསྟིམ་ན་ཡང་འགྲིག་རེད། ཡང་ན་དེ་ནི་ཕ་གི་མདུན་ནས་བརྗོད་པའི་དེ་ནི་བླ་མ་ཕ་གི་ད་བསྟན་པའི་བདག་པོ། འོ་ད་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་སྐུ་ལས་འོད་ཟེར་འཕྲོས་ནས། འོ་ད་མཐའ་འཁོར་གྱི་དེ་ནི་དེ་ཚོ་གང་ག་ལ་ཕོག་ནས། འོ་ད་ཕ་གི་མདུན་གྱི་སྐྱབས་ཡུལ་གྱི་དེ་ནི་ཁྲི་དེ་ཚོ་ཕ་གི་ཡར་སྐྱབས་གནས་ལ་ཡར་ཐིམ། འོ་ད་སྐྱབས་གནས་མཐའ་འཁོར་གྱི་པའི་རེད་པ་ད་ཆོས་སྐྱོང་སྲུང་མ། འོ་ད་དེ་ཚོ་ཚང་མ་ལོ་ཡར་ཐིམ་ནས་བླ་མ་ག་རེ་ཟེར་ད། ཕ་གི་ཤཱཀྱ་ཐུབ་པ། བསྟན་པའི་བདག་པོ་འོ་ད། ངོ་བོ་རང་གི་བླ་མ་ཡིན་པ་ལ་རྣམ་པ་དེ་ནི་རྒྱལ་བ་ཤཱཀྱ་ཐུབ་པ་ཡོད་རེད་པ་ད། འོ་དེ་ལ་ཡར་ཐིམ། འོ་ད་དེ་ཡང་དེ་ནི་སོ་སོ་ལ་མར། འོ་ད་སྨིན་མཚམས་སུ་དེ་ནི་འོད་སེར་པོའི་རྣམ་པ་བྱས་ནས་མར་ཐིམ་བྱས་ན་འགྲིག་རེད། མར་ཐིམ། འོ་དེ་ར། དེ་འདྲ་བྱས་ན་ཡང་འགྲིག་ད་འགྲིག་སོང་ང་། ད་བཞི་པ་དེ་ནི་ཚོགས་གསལ་བཏབ་པ། ད་གལ་ཆེ་ཤོས། གལ་ཆེ་ཤོས་རེད། ཚོགས་ཞིང་གསལ་བཏབ་ཡ་དེ། སོ་སོ་པའི་ཚོགས་བསགས་ས་གི་ཞིང་། འོ་རེད་པ་ད། འདི་ནི་ཤིང་ཏོག་སྨིན་པ། ཤིང་ཏོག་སྨིན་ན་ཟ་རུང་གི་རེད་པ་ད། ཤིང་ཏོག་མ་སྨིན་པ་ཟ་ན་ཨ་ནི་ན་གི་རེད་པ་ད། ཕ་གི་རེད་པ་ད། འོ་འདུག་སེ་ཡིན་དུས་སོ་སོའི་རྒྱུད་དེ་སྨིན་ན་ཨ་ནི་རྟོགས་པ་སྐྱེ་རུང་བ། ཉམས་རྟོགས་རྟོགས་པ་སྐྱེ་ཟེར་དེ་སོ་སོའི་རྒྱུད་མ་སྨིན་ན་ཨ་ནི་རྟོགས་པ་སྐྱེ་གི་མ་རེད། རྒྱུད་དེ་སྨིན་དགོས་རེད། རྒྱུད་དེ་སྨིན་པ་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། ཚོགས་བསགས་སྒྲིབ་སྦྱང་མ་བྱས་པ་ལ་ཕ་གི་དམིགས་རྣམ་གཅིག་པོ་གསལ་བཏབ། ཁོ་དོན་དག་གཅིག་པོ་ཧ་གོ་བའི་རྒྱུད་སྨིན་ཡ་ཡོད་མ་རེད། རེད་པ་ད། སྨིན་ཡ་ཡོད་མ་རེད། དེ་ཡིན་དུས་ཚོགས་བསགས་སྒྲིབ་སྦྱང་དགོས། ཚོགས་བསགས་ས་གི་ཞིང་ཡོད་ན་མེད་ན་ཕ་གི་ད་བླ་མ་སྒོམ་ཡ་དེ་རེད། དེ་ཚོ་ཚོགས་ཀྱི་ཞིང་དེ་སྒོམ་དགོས་རེད། ཚོགས་ཀྱི་ཞིང་བླ་མ་སྒོམ་ཡ་དེ་ལ་སྤྱི་གཙུག་ལ་སྒོམ་ཡ་ཡོད་རེད། ལག་པའི་མཐིལ་ལ་སྒོམ་ཡ་ཡོད་རེད། སྙིང་གི་དཀྱིལ་ལ་སྒོམ་ཡ་ཡོད་རེད། ཡིན་ན་ཡང་ད་ལྟ་དེ་སོ་སོའི་མདུན་དེ། དེ་ནས་བླ་མ་སྒོམ། རེད་པ། མདུན་དེ་ལ་བླ་མ་སྒོམ། འོ་ད་དེ་ནས་མདུན་དེ་ཕ་གི་རེད་ད་འགྲིག་རེད་པ་ད། སྤྱིར་བཏང་ས་གཞི་དེ་ཕ་གི་དག་པའི་ཞིང་ཁམས་ཀྱི་བཟོ་འདྲ་བོ། རིན་པོ་ཆེའི་ས་གཞི་ལ་གསེར་གྱི་མིག་མང་རིས་བྲིས་བསྡད་པ། འོ་ད་དེ་འདྲ་ཅིག་བྱས། དེའི་གི་དེ་ནས་སོ་སོའི་མདུན་ཁ་ཐུག་ན་ཡང་དེ་ནས་འོ་མའི་རྒྱ་མཚོ་ཆེན་པོ། འོ་ད། འོ་མའི་རྒྱ་མཚོ་ཆེན་པོ་དེའི་དབུས་སུ་དེ་ནས་དཔག་བསམ་གྱི་ཤིང་། བྱས། དཔག་བསམ་གྱི་ཤིང་གི་ནས་ཡར་དེ་ནས། ད་རྩ་བ་གསེར། སྡོང་པོ་དངུལ། འོ་ད་ལོ་མ་འདི་ནི་བཻ་ཌཱུརྱ། འདབ་མ་སྤུག་ག་ས། ཡལ་ག་བཻ་ཌཱུརྱ། དེ་ནས་ལོ་མ་ཤེལ། འདབ་མ་སྤུག་འདི་ནི་འབྲས་བུ་དེ་ཚོ་རྡོ་ཡི་སྙིང་པོ། མེ་ཏོག་དེ་ཚོ་དེ་ནི་མུ་ཏིག་དམར་པོའི་མེ་ཏོག་རེད་བསྡད་པ། རིན་པོ་ཆེ་བདུན་ཚན་བདུན་ཚན་དུ་ཡོད་བསྡད་པའི། འོ་ད་ཡལ་ག་རྩ་བ་མི་གའི་མར་བདུན་མར་ཟུག་བདུན་འགྲོ། ད་དེ་ནས་ཡང་སྡོང་པོ་གཅིག་ཡར་བྱས། སྡོང་པོ་དངུལ་ཟེར་ཏེ་སྡོང་པོ་གཅིག་ཡར་བྱས། སྡོང་པོ་ནས་ཕར་ཡལ་ག་དེ་བདུན་བྱས་ནས་རེད་པ་ད། གཡས་ནས་གསུམ་གཡོན་ནས་གསུམ་དཀྱིལ་དེ་གཅིག་བྱས་ནས་བདུན་རེད་སོང་བ། ད་ཡལ་ག་སོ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 ་གི་ལོ་མ་བདུན་བདུན་མེ་ཏོག་བདུན་བདུན་འབྲས་བུ་བདུན་བདུན་དེ་རེད། ད་ཡལ་ག་འདུག་སེ་ཡོད་པའི་སྒང་ན་དཀྱིལ་དེ་ནས་དཀྱིལ་དེ་ལ་དེ་ནས་སེང་གེ། དཀྱིལ་དེ་ལ་དེ་ནས་མེ་ཏོག་པད་མ་གདན་རྒྱ་ཆེ་ཐག་ཆོད་བྱས། དེའི་སྒང་དེ་ལ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་བྱས། རྒྱ་ཆེ་ཐག་ཆོད་བྱས། དེའི་སྒང་དེ་ལ་དེ་ནས་ཡང་མེ་ཏོག་པདྨའི་གདན་གཅིག་བྱས། ད་དེ་ནས་ཡང་གདན་11་ཡར་བརྩེགས། གདན་11་གི་ཡི་གེ་བཅུ་འདི་ནས་ཡར་བརྩིས་པའི་11་རེད། ཡིན་ནི་མར་བརྩིས་པའི་དེ་ནས་དང་པོ་དེ་རེད་བ། རིམ་པ་དང་པོ། རིམ་པ་དང་པོ་དེ་པདྨ་འདབ་མ་བཞི། གཅིག་པདྨ་འདབ་མ་མདུན་ལ་འདབ་མ་གཅིག་གཡས་ལ་འདབ་མ་གཅིག་གཡོན་རྒྱབ་ལ་འདབ་མ་གཅིག་བྱས་ནས་དཀྱིལ་དེ་ནས་དཀྱིལ་པདྨའི་ལྟེ་བ་ཅིག་ཡོད་རེད། པདྨ་འདབ་མ་བཞི་གི་ལྟེ་བ་དེ་ལ་དཀྱིལ་གོར་གོར་གྱི་ལྟེ་བ་དེ་ལ་ཨ་ནི་ཉི་མའི་དཀྱིལ་འཁོར་གདན། དེའི་སྒང་ཟླ་བའི་གདན་བྱས། དེའི་སྒང་ལ་དེ་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བཞུགས། རེད་པ་ད། ཞལ་གཅིག་ཕྱག་གཉིས་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། འོ་ད་དེ་ནི། འོ་ད་དབུ་ལ་པའི་པཎ་ཞྭ་སྣེ་རིང་གསོལ་བ། འོ་ན་ཆོས་གོས་རྣམ་གསུམ་རེད་པ་ད། འོ་གསོལ་བསྡད་པ། འོ་དེ། དེའི་ཐུགས་ཀ་དེ་ལ་དེ་ནི། སྟོན་པ་ཤཱཀྱ་ཐུབ་པ། དེའི་ཐུགས་ཀ་དེ་ལ་རྒྱལ་བ་རྡོ་རྗེ་འཆང་། འོ་ད་ཡུམ་དང་བཅས་པ། འོ་དེའི་ཐུགས་ཀ་དེ་ལ་དེ་ནི་ཡེ་ཤེས་ཏིང་ངེ་འཛིན་སེམས་དཔའ་དེ་ནི་ཧཱུྃ་ཡིག་འོ་དེ་སེམས་དཔའ་སུམ་བརྩེགས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་སེམས་དཔའ་སུམ་བརྩེགས། དང་པོ་དེ་རེད། དང་པོ་གཙོ་བོ་དེ་བྱས། ད་གཙོ་བོ་དེ་དེ་ནི། གཙོ་བོ་དེ་དེ་ནི་ཐུགས་ཀ་ནས་ཕར་འོད་ཟེར་འཕྲོས་ནས། འོད་ཟེར་པའི་སྣ་ལྔ། རྩ་བ་ཕར་འོག་བྱས། ཨ་ནི་རྩེ་མོ་དེ་ཕར་དུ་རྒྱ་ཆེ་ཇེ་ཆེ་བྱས་ནས་ཨ་ནི་དེ་རེད་པ་ད་ཁ་ཐུག་དེ་ལ་ནམ་མཁའི་དབྱིངས་དེ་ལ། འོད་ཟེར་སྣ་ལྔའི་གི་བི་གའི་སྤྲིན་པ་འདྲ་པོ་འཁྲིགས་བསྡད་པའི་དེའི་སྒང་དེ་ལ། དེ་ནས། དེ་ནས་རྗེ་བཙུན་བྱམས་པ་མགོན་པོ། རྗེ་བཙུན་བྱམས་པ་མགོན་པོའི་མཐའ་དེ་ལ་དེ་ནས། འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དང་འོ་ད་རེད་པ་ད་བཙུན་པ་གྲོལ་སྡེ་དང་འོ་དེ་ཚོ་མར་བང་སྒྲིག་བྱས། བླ་མ་གསེར་གླིང་པ་དང་བཅས་པ་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་དེ་རེད། ད་དེ་ནས་ཡང་གཡོན་ལ་ཕར་འོད་ཟེར་དེ་འདྲ་པོ་ཅིག་ཕར་སྤྲུལ་ནས་འོད་ཟེར་སྣ་ལྔ་སྣ་ལྔའི་པའི་སྤྲིན་པ་འཁྲིགས་བསྡད་པའི་དེ་ནས་སྒང་དེ་ལ་རྗེ་བཙུན་འཇམ་པའི་དབྱངས། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དང་པོ་དེ་རྗེ་བཙུན་འཇམ་པའི་དབྱངས། དེའི་མཐའ་དེ་ལ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་དཔལ་ལྡན་ཟླ་བ་གྲགས་པ་དང་། འོ་ད། ད་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་ཚོ་བསྐོར་བསྡད་པ་བྱས། བྱས་སོང་བ། ད་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་ཀྱི་བླ་མའི་གི་མདུན་གྱི་འོག་དེ་ལ། མདུན་དེ་ལ། སྤྲིན་པ་འཁྲིགས་བསྡད་པའི་སྒང་དེ་ལ། དེ་ནས་འདི་རེད། བཀའ་གདམས་གསུམ་ཡོད་རེད་པ། ད་གཞུང་གསུམ། བྱས་ཙང་གཅིག་དེ་བཀའ་གདམས་ལམ་རིམ་པ། གཙོ་བོ་འདྲ་བོ་དེ་བྱས་ནས་ད་བཀའ་གདམས་ལམ་རིམ་པ། ད་རྒྱས་པ་དང་འབྲིང་བ་དང་བསྡུས་པ་རྣམས་ནི་ད་མཐའ་གཉིས་སུ་མ་ལྷུང་བའི་བཟོ་འདྲ་བོ་ཞིག་འབྲིང་དེ་རེད་པ། ད་ལམ་རིམ་པ་དེ། འོ་ད་ལམ་རིམ་པ་དེ་དཀྱིལ་དེ་བྱས། དབུས་དེ་བྱས། ལམ་རིམ་པ་དེ། དེ་ནས་སྒོམ་པ་བ་ཆེན་པོ་གཙོ་བོ་དཀྱིལ་ལ་བྱས། ཨ་ནི་དེའི་མཐའ་ལ་དེ་ནི་བཀའ་གདམས་ལམ་རིམ་པའི་བླ་མས་བསྐོར། འོ་ད་དེའི་གཡས་དེ་ལ་དེ་ནི་པོ་ཏོ་བ་ཆེན་པོ་དཀྱིལ་དེ་བྱས། དེའི་མཐའ་དེ་ལ་དེ་ནི་བཀའ་གདམས་གཞུང་པ་བའི་འོ་ད་བླ་མའི་ཚོགས་པ་དེ། བྱས་སོང་བ། ད་བཀའ་གདམས་ལམ་རིམ་པའི་གཡོན་དེ་ལ་ཨ་ནི་བཀའ་གདམས་པའི་གི་དེ་ནི་དགེ་བའི་བཤེས་གཉེན་ཆེན་པོ་ཚུལ་ཁྲིམས་པ་གཙོ་བོ་བྱས་ནས་དེའི་མཐའ་དེ་ལ་དེ་ནི་བཀའ་གདམས་དེ་ནི་མན་ངག་པ། མན་ངག་པ་ཞུ་གི་རེད། གདམས་ངག་པ་ཞུ་གི་རེད། གཅིག་པ་རེད་བ། མན་ངག་དང་གདམས་ངག་འོ་ད་གདམས་ངག་པ། མན་ངག་པའི་བླ་མའི་ད་ཚོགས་པ་སོགས་བཀའ་གདམས་གསུམ་དེ་བསྒྲིགས་སོ། བརྒྱུད་པ་གསུམ་དེ། ད་བརྒྱུད་པ་གསུམ་ཀ་དེ་ཆུ་བོ་གཅིག་ཏུ་དྲིལ་ནས་བརྒྱུད་པ་གསུམ་ཀའི་བརྒྱུད་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་མར་མངའ་དེ་ཡོད་ཟེར་ཁ་སང་འགོ་ནས་གསུང་གི་འདུག་བ། བྱས་ཙང་བརྒྱུད་པ་གསུམ་ཀ་དེ་ཆུ་བོ་གཅིག་ཏུ་འདྲེས་པ་ཡིན་ཙང་ད་དེའི་མདུན་དེ་ལ། དེ་མདུན་གྱི་འོག་དེ་ལ་ཡང་སྤྲིན་པ་བྱས་ནས་དེའི་སྒང་དེ་ལ་དེ་ནས་གཙོ་བོ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། བཀའ་གདམས་གསར་མའི་རེད་བ་ད། ད་དེའི་མཐའ་དེ་ལ་དེ་ནས་བཀའ་གདམས་གསར་མའི་ད་བླ་མ་བང་བསྒྲིགས་ནས་མར། དེ་ནས་བླ་མ་བང་བསྒྲིགས་ནས་མར། འོ་ད་དྲིན་ཅན་རྩ་བའི་བླ་མའི་བར་དུ་མར། ད་བླ་མ་21 22 23 འོ་དེ་འདྲ་ཞིག་སླེབས་ཡོད་རེད། འོ་དེ་བྱས། ད་འདི་ཟབ་མོ་ལྟ་བརྒྱུད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཟབ་མོ་ལྟ་བརྒྱུད་ཀྱི་བླ་མའི་སྡེ་ཚན་ཅིག་ཡོད་རེད་བ། དེའི་མདུན་འོག་དེ་ལ་གཅིག་པ་འདི་ནང་ད། དཀྱིལ་དེ་ལ་བཀའ་གདམས་ལམ་རིམ་པ། འོ་ད་གཡས་ལ་གཞུང་པའོ། གཡོན་ལ་དེ་ནས་མན་ངག་པ་གཅིག་པ་བྱས། འོ་དེ་གསུམ་གྱི་མདུན་གྱི་འོག་དེ་ལ་བཀའ་གདམས་གསར་མ་པ། འོ་ད་ད་གིན་ཞུས་པ་ནང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་བྱས་ནས་མར་དྲིན་ཅན་རྩ་བའི་བླ་མའི་བར་ལ་མར་གཅིག་པ་རེད། ད་དེ་གཡས་ལ་ཡོད་པ་དང་གཡོན་ལ་ཡོད་པའི་བླ་མ་གཅིག་པ་གཅིག་རྐྱང་རེད། འདི་ནི་མར། འོ་དོ་བྱས། འོ་དོ་བྱས་ནས་འདི་ནི། ད་དེ་ནས། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ད་མཐའ་སྐོར་དེ་ལ་པདྨ་འདབ་མ་བཞི་ཡོད་པ། བྱས་ཙང་པདྨ་མདུན་གྱི་འདབ་མ་དེ་ལ་འདི་རེད། ཨ་ནི་ད་ཕ་རྒྱུད་མ་རྒྱུད་གཉིས་ཀ་གི་གནད་ཚང་བསྡད་པའི་དེ་ནི་དཔལ་རྡོ་རྗེ་འཇིགས་བྱེད། བྱུང་ན་རྟེན་དང་བརྟེན་པའི་དཀྱིལ་འཁོར་ཆ་ཚང་། མེད་ན་གཙོ་འཁོར། མེད་ན་གཙོ་བོ་སྟེ། དཔལ་རྡོ་རྗེ་འཇིགས་བྱེད། གཡས་ཀྱི་འདབ་མ་དེ་ལ་དེ་ནི་ཕ་རྒྱུད་གསང་བ་འདུས་པ། གཡོན་གྱི་འདབ་མ་དེ་ལ་མ་རྒྱུད་འཁོར་ལོ་བདེ་མཆོག་རྒྱབ་ཀྱི་དེ་ནི་འདབ་མ་དེ་ལ་དེ་ནི་ཀྱེ་རྡོ་རྗེ། བྱས་ནས། ཡི་དམ་བཞི་བསྒྲིགས་སོང་བ། དེ་ཚོ་གང་ག་བླ་མེད་ཀྱི་ཡི་དམ་རེད། བླ་མེད་ཀྱི་རྒྱུད་ཀྱི་འོ་ད་ཡི་དམ་རེད། ད་དེ་ཚོ་ཡི། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་དབུ་གཙུག་དེ་ནས་ཡར་ཁ་ཐུག་ཡར། དེ་ནས་དགེ་ལྡན་ཕྱག་རྒྱ་ཆེན་པོའི་འོ་ད་བརྒྱུད་པ་ཟེར་ན་ཡང་འགྲིག་གི་རེད། འོ་ད་སྤྲུལ་པའི་གླེགས་བམ་གྱི་བརྒྱུད་པ་ཟེར་ན་ཡང་འགྲིག་གི་རེད། སྙན་བརྒྱུད་ཀྱི་བརྒྱུད་པ་ཟེར་ན་ཡང་འགྲིག་གི་རེད། གང་ཅི་མཚོན་དོན་འདྲ་པོ་དེ་རེད། འོ་དེ་ཡིན་ད་དེ་ནས་ཡར། བླ་མ་དེ་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ཤ་སྟག་ཡར་བསགས་བཞག་པ་འདྲ་པོ་ཅིག་བླ་མ་ག་ཚད་ཡོད་ན་རེད་བ། དཔེར་ན་ཟབ་ལམ་བླ་མ་མཆོད་པའི་བླ་བརྒྱུད་ཅིག་ཡོད་རེད་བ་ད། འོ་ད་དེ་གི་བླ་མ་དེ་གའི་15 20ག་ཚད་ཡོད་ན་འོ་དེ་གང་ག་འཇམ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་ཤ་སྟག་ངོ་བོ་བླ་མ་དེ་དང་དེ་ཡིན་པ་ལ་རྣམ་པ་འཇམ་དཔལ་དབྱངས་ཤ་སྟག་ད་རྩེ་ཡི་གེ་དེ་ནི་རྒྱལ་བ་རྡོ་རྗེ་འཆང་བྱས། འོ་དེ་རེད། ད་དེ་ནས་མདུན་གྱི་དེ་ནི་རྡོ་རྗེ་འཇིགས་བྱེད་ཀྱི་དེ་ནས་དབུ་གཙུག་ནས་ཡར་རྡོ་རྗེ་འཇིགས་བྱེད་ཀྱི་བླ་བརྒྱུད་ཅིག་ཡོད་རེད་བ། འོ་ད་དེ་རེད། བླ་བརྒྱུད། དེ་20རྩ་གྲངས་ཡོད་རེད། ད་དེ་གསང་བ་འདུས་པའི་བླ་བརྒྱུད་ཅིག་ཡོད་རེད་བ། འོ་དེ་གསང་བ་འདུས་པའི་དབུ་གཙུག་ནས་ཡར་བྱས། འོ་ད་འཁོར་ལོ་བདེ་མཆོག་གི་བླ་བརྒྱུད་དེ་འཁོར་ལོ་བདེ་མཆོག་གི་དབུ་གཙུག་ནས་ཡར་བྱས། ཀྱེ་རྡོ་རྗེ་གི་དེ་ནི་བླ་བརྒྱུད་ཅིག་ཡོད་རེད་བ། དེ་འོ་ད་དེ་ཀྱེ་རྡོ་རྗེ་གི་དེ་ནི་ཡི་གེ་ཡར། དབུ་གཙུག་ནས་ཡར་བྱས་ནས་བཀའ་གདམས་ཐིག་ལེ་16གི་ད་བླ་མའི་བརྒྱུད་པ་དེ་ཚོ་བྱས་ནས། རེད་བ། ད་ཇོ་བོ་རྗེ་ནས་བྱས་ནས་དེ་ནི། འོ་ད་དེ་བྱས་ནས་ད་ཉམས་ལེན་བྱིན་རླབས་བརྒྱུད་ཀྱི་དེ་ནི་བརྒྱུད་པ་གསལ་བཏབ་སྟངས་དེ་རེད། དེ་ནང་ལ་མན་ངག་གི་གནད་གང་ག་ཚང་དུ་ཡོད་གསུངས། འོ་འདུག་སེ་བྱས། ད་ཞལ་ཐང་བྲིས་པའི་སྒང་ལ་འདི་བཞི་དེ་ད་གྲུ་བཞི་བྱས་ནས་བྲིས་སྟངས་ཡོད་མ་རེད་བ། ད་རྒྱབ་དང་མདུན་དེ་གཡས་གཡོན་ལ་ཕར་བཞག་ན་མ་གཏོགས་བྲིས་སྟངས་ཡོད་མ་རེད། དེ་ཡིན་ཙང་འདུག་སེ་ལྔ་འདུག་སེ་མར་སླེབས་བསྡད་དེ་དེ་རེད། ཞལ་ཐང་ནང་ལ་འདུག་སེ་ལྔ་འདུག་ཤ་ཆ་ཡོད་བསྡད་པ་ཅིག་གཅིག་དེ་འཇམ་དཔལ་ཤ་སྟག་ཡོད་བསྡད་མཁན་ཅིག་འདུག་འོ་དེ་དེ་རེད། ད་དེ་མན་ངག་གསལ་རུ་ཞེ་དྲག་བཏང་བ་རེད། སྔ་མ་གི་ཚོགས་ཞིང་རྙིང་པ་སྔ་མ་སྔ་མ་དེ་ཚོ་ལ་མན་ངག་སྦས་ནས་མང་པོ་ཅིག་སྦས་བཞག་ནས་གསལ་པོ་ཡོད་མ་རེད། ད་ད་ལྟ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ནས་གསལ་རུ་བཏང་ཡོད་ཡ། ད་སྒོམ་ཡ་ད་སྔ་མ་ནས་རེད་བ། ད་སྒོམ་དེ་ཡ་གཅིག་པ་རེད། བླ་མ་གོང་མ་གོང་མ་ཚོས་སྒོམ་གནང་ཡ་ད་གཅིག་པ་རེད་དེ། བྲིས་ཡོང་དུས་གསལ་པོ་མ་གནང་བྱས། སྦས་ནས་ཏེས་ཏེས་ཏེས་འདོན་འདྲ་པོ་ཏེས་ཏེས། ད་དེ་ཁ་དེ་གསལ་རུ་གསལ་རུ་གསལ་རུ་མར་མར་བྱས་ནས་སློབ་མ་ཚོས་དབང་པོ་རྟུལ་རུ་རྟུལ་རུ། བརྩོན་འགྲུས་ཆུང་རུ་ཆུང་རུ་བྱས་སྒང་ལ་ཨ་ནི་དེ་གསལ་རུ་གསལ་རུ་བཏང་དགོས་ཡ་འདྲ་པོ་ཅིག་འོ་ཆགས་རེད་པ། ད་འོ་དེ་ཡིན་དུས་སྐྱབས་རྗེ་བདེ་ཆེན་སྙིང་པོ་ནས་དེ་གའི་བྲིས་ཆ་ལ་གསལ་རུ་གནང་ཡིན་ཏེ། བྲིས་ཆ་ལ་ཚུར་གསལ་དུ་སྟོན་གནང་མཁན་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་རེད། དེ་ངོས་ནས་སྒོམ་ཆ་ལ་གང་ག་གཅིག་པ་རེད། སྒོམ་ཡ་དེ་གཅིག་པ་རེད། བྱས་ཙང་ཞལ་ཐང་ཁ་ཤས་ལ་གོ་དེ་མ་འདུག་ཟེར་རིང་པོ་མེད་པ་བྱས་བླ་མ་ཚོམས་ཟེར་ཞི་བདེ་ཚོམས་ཞི་བདེ་ཚོམས་ཟེར་དེ་ཚོའི་མན་ངག་སྦས་བཞག་དེ་གི་འདུག་སེ་བྱེད་དུས་ཧ་གོ་ཡ་ཁེ་མི་འདུག་བ། འོ་དེ་རེད། འོ་འདུག་སེ་བྱས་ནས་ནི། ད་དེ་ནས་ཡིན་ནི་མ་བརྩིས་པའི་པདྨའི་རིམ་པ་དང་པོ་དེ་ལ་གསང་བདེ་འཇིགས་གསུམ་ཀྱེ་རྡོར་བསྒྲིགས་སོང་ང་། ད་དེའི་འོག་གི་རིམ་པ་གཉིས་པ་དེ་ལ། རིམ་པ་གཉིས་པ་དེ་ལ་དེ་ནས་ཨ་ནི་བླ་མེད་ཀྱི་དེ་ནས་ཡི་དམ། བླ་མེད་ཀྱི་ཡི་དམ་ད་གཞན་པ་དུས་འཁོར་དང་འོ་ད་དགྲ་ནག་དང་གདོང་དྲུག་དང་འོ་ད་དེ་ནས་རྣལ་འབྱོར་མ་དང་ད་དེ་འདྲ་གིས་གཙོས་པའི་དེ་བླ་མེད་ཀྱི་ཡི་དམ་གྱི་པའི་བསྐོར་བསྡད་པ་གང་བསྡད་པ་འདྲ་པོ་ཅིག་རེད་པ། ད་རིམ་པ་གཉིས་པ་དེ་ལ། ད་རིམ་པ་གསུམ་པ་དེ་ལ་དེ་ནས་རྣལ་འབྱོར་རྒྱུད། ཀུན་རིག་རྣམ་པར་སྣང་མཛད། འོ་ད་དེ་ནས་གཙོས་པའི་དེ་ནས་རྣལ་འབྱོར་རྒྱུད་ཀྱི་དེ་ནས་ཡི་དམ་གྱི་བསྐོར་བསྡད་པ། རིམ་པ་བཞི་པ་དེ་ལ་དེ་ནས་སྤྱོད་རྒྱུད་རེད་པ། ད་བི་ཀའི་དེ་ནས་སྤྱོད་རྒྱུད་ཀྱི་དེ་ནས་ཡི་དམ་གྱི་ལྷ་ཚོགས། འོ་ད་དེ་ནས་རེད་པ། ད་རྣམ་སྣང་མངོན་བྱང་གིས་མཚོན་པའི་དེ་ནས་སྤྱོད་རྒྱུད་ཀྱི་ལྷ་ཚོགས་བསྐོར་བསྡད་པ། རིམ་པ་བཞི་པ། རིམ་པ་ལྔ་པ་དེ་ལ་དེ་ནས་འདི་རེད་པ། ད་དེ་ནས་བྱ་རྒྱུད། འོ་དེ་ནས་ཐུབ་པ་དམ་ཚིག་གསུམ་བཀོད་ཀྱིས་གཙོས་པའི་རེད་པ། ད་བྱ་རྒྱུད་ཀྱི་དེ་ནས་ཡི་དམ་བསྐོར་བསྡད་པ། ད་རྒྱུད་སྡེ་བཞི་བསྒྲིགས་སོང་བ། ད་རིམ་པ་བཞི་པ་རིམ་པ་འོ་ད། རིམ་པ་དྲུག་པ་དེ་ལ་དེ་ནས་ཨ་ནི་འདི་རེད། མདོ་ལུགས་ཀྱི་དེ་ནས་སངས་རྒྱས་སྟོང་། མདོ་ལུགས་ཀྱི་སངས་རྒྱས་སྟོང་དང་ཨ་ནི་སྨན་བླ་བདེ་གཤེགས་བརྒྱད་དང་འོ་ད་དེ་ནས་ལྟུང་བཤགས་ཀྱི་ལྷ་35འོ་དེ་ཚོ་གི་དེ་ནས་བསྐོར་བསྡད་པ། འོ་ད་དེ་ནས་རིམ་པ་བདུན་པ་དེ་ནི་མ་འདི་རེད་པ་ད། འོ་ད་དེ་ནས་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བསྡད་པ། ཉེ་བའི་སྲས་ཆེན་བརྒྱད་ལ་སོགས་པའི་བྱང་ཆུབ་སེམས་དཔའི་ཚུལ་བཟུང་བསྡད་པ། འོ་ད་དེའི་འོག་དེ་ལ་དེ་ནས་རང་རྒྱལ་12་ལ་སོགས་པའི་དེ་ནས་རང་རྒྱལ་གྱི་འཕགས་པའི་འོ་ད་ཚུལ་མཛད་བསྡད་པ་དང་། དེའི་འོག་དེ་ལ་དེ་ནས་གནས་བརྟན་16་མཚོན་པའི་འོ་ད་ཉན་ཐོས་ཀྱི་ཚུལ་བཟུང་བསྡད་པ། དེའི་འོག་དེ་ལ་ནི་དཔའ་བོ་དང་དཔའ་མོ། དཔའ་བོ་མཁའ་འགྲོ། ད་དེའི་འོག་དེ་ལ་དེ་ནས་ཆོས་སྐྱོང་སྲུང་མ། འོ་ད་འཇིག་རྟེན་ལས་འདས་པའི་ད་རེད་པ་ད་ཆོས་སྐྱོང་སྲུང་མ། འོ་ད་དེ་ནས་ཆོས་བདག་འོ་ད་མགོན་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་དེ་ནས་ཆོས་བདག་མགོན་པོ་ཕྱག་དྲུག་པ་དང་། འོ་ད་དེ་ནས་དམ་ཅན་ཆོས་ཀྱི་རྒྱལ་པོ་ཕྱི་ནང་གསང་གསུམ་ཟེར་ནི་རེད། འོ་ད་གང་ཅི་རྣམ་ཐོས་སྲས་ཀྱིས་མཚོན་པའི་དེ་ནས་ད་གཅིག་པ་རེད། གང་ཅི་འཇིག་རྟེན་ལས་འདས་པའི་དེ་ནས་སྲུང་མ་ག་ཚོད་ཡོད་ན་འོ་ད་དེ་ཚོ་གིས་དེ་ནས་བསྐོར་བསྡད་པ། འོ་དེ་བྱས། ད་དེ་ནས་སེང་གེ་ཆེན་པོ་བརྒྱད་ཀྱི་ཁྲི་དེའི་ད་ཕྱོགས་བཞི་ལོགས་བཞི་ལ་སྤྲིན་ཕུང་བཞི་བྱས། དེའི་སྒང་དེ་ལ་དེ་ནས་རྒྱལ་ཆེན་བཞི་དེ་བཀོད་རྒྱུ་རེད། སོ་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 བེ་གའི་རེད་པ་ད། ཤར་ལྷོ་ནུབ་བྱང་། འོ་ད་དེ་བྱས་ནས་དེ་ནས་རྒྱལ་ཆེན་བཞི་རང་རང་གི་འཁོར་བེ་གའི་འབུམ་ཕྲག་དང་བཅས་ཏེ་བེ་གའི་ཡོད་བསྡད་པ་འདྲ་བོ། འོ་དེ་རེད། རྒྱལ་ཆེན་བཞི་དེའི་ལོགས་ལ་བཀོད། འོ་ད་དེ་བྱས། ད་ཚོགས་ཞིང་དེ་ཚོ་གང་ག་ལོག་དེ་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་རྣམ་དག་གི་སེམས་དཔའ་སུམ་བརྩེགས་བྱས་ནས་འགྲིག་གི་ཡོད་རེད། རེད་པ་ད་སེམས་དཔའ་སུམ་བརྩེགས་བྱུང་ན་རེད་པ་ད་གསལ་བཏབ་ཐུབ་ན་ཡག་ཤོས་རེད་གསུངས་རེད། སེམས་དཔའ་སུམ་བརྩེགས་བྱས། འོ་ད་དེ་ཚོ་གང་ག་ལོག་པའི་ཚོགས་ཞིང་དེ་ཚོ་དེ་དང་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་དང་དེ་དངོས་ཡིན་སྙམ་པ་ཅིག་མ་གཏོགས་དེ་སོ་སོའི་གི་བི་གའི་བཅས་བཞག་ཡིན་བསམ་ཡ་འདྲ་བསམ་བློ་བཏང་རྒྱུ་ཡོད་མ་རེད། རེད་པ་ད། ཨ་ནི་ཚོགས་ཞིང་དེ་ཚོ་བཅས་པ་མ་གཏོགས་དངོས་གནས་མདུན་ནས་བཞུགས་ཨ་ཡོད་བསམ་ཡ་གི་དོགས་པ་བྱེད་རྒྱུ་ཡོད་མ་རེད། འོ་ད་སོ་སོ་དེ་ངོ་ལ་བི་གའི་ཡོན་གནས་ཕུལ་དུ་བྱུང་བ། སོ་སོ་གི་བི་གའི་ཡོན་ཕུལ་ས། སྐྱབས་འཇུག་ཞུ་ས། ཚོགས་བསགས་ས་གི་ད་ཡུལ་དེ་ཕུལ་དུ་བྱུང་བ་འདྲ་པོ་དེ་ཡོན་རེད་པ་ད། འོ་ད་དེ་ཡིན་བསམ་པ་བྱས། ད་དེ་འདྲའི་ཡོང་བ་ལ་ཨ་ལས་དེ་ནས་ཡེ་ཤེས་པ་སྤྱན་དྲངས་དགོས། ད་རྣམ་རྟོག་བཀག་ཡག་གི་དོན་དག་ལ། ཨ་ནི་ཡེ་ཤེས་པ་སྤྱན་དྲངས་ནས། མ་ལུས་སེམས་ཅན་ཀུན་གྱི་ཀུན་གྱི་བདུད་དུ་ཀུན་གྱི་མི་དངོས་རྣམས་མ་ལུས་ཡང་། བཅོམ་ལྡན་འཁོར་གྱི་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་བསྐལ་པ་གྲངས་མེད་སུ་བཏོན་ནས་ད་གང་ཅི་སྤྱན་འདྲེན་གྱི་ཚིག་དེ་བཏོན། དེའི་ཁ་ཐུག་ལ་དེ་ནས་མ་ག་དྷ་བཟང་མོས། འོ་ན་དེ་བཞིན་གཤེགས་པ་བཅོམ་ལྡན་འདས་འཁོར་དང་བཅས་པ་པའི་ནམ་མཁའ་ནས་བི་གའི་སྐུ་མགྲོན་ལ་སྤྱན་དྲངས་པ་ནང་ལྟར་བྱས་ནས་རང་རང་གི་བའི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་བསྟན་ནས། འོ་ད་རེད་པ་ད། ཕྱོགས་བཅུ་ན་བཞུགས་པའི་བི་གའི་ཚོགས་ཞིང་རེད་པ་ད། ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པའི་འོ་ད་ཐུགས་ཀ་ནས། སྐྱབས་གནས་རེ་རེའི་ཐུགས་ཀ་ནས་ཚོགས་ཞིང་ཆ་ཚང་རེ་རེ་ཚུར་བའི་སྤྱན་དྲངས། འོ་དེ་ཚོ་ཆ་ཚང་གཅིག་ཏུ་བསྒྲིལ། དེ་ནས་ཡང་ཆ་ཚང་རེ་རེ་མར་རེད་པ་ད་མར་སྤྲོས་ནས་ཨ་ནི་མདུན་གྱི་ཚོགས་ཞིང་རེ་རེ་ལ་ཨ་ནི་ཆ་ཚང་གཅིག་རེད་པ་ད། ཆ་ཚང་རེ་རེ་ཕར་བསྟིམས་ནས། འོ་དེ་རེད། དེ་གཅིག་གི་ཡིན་ན་ཨ་ནི་མདུན་གྱི་ཚོགས་ཞིང་ལ་བི་གའི་རྟོགས་པ་མཐོ་དམན་ཡོད་རེད་བསམ་བསམ་འདྲ་པོ་དང་། ཡག་ཉེས་ཡོད་རེད། རྩ་ཆེ་ཆུང་ཡོད་རེད་བསམ་བསམ་འདྲ་པོ་དང་། འོ་ད་དེ་གི་ང་ཚོ་གི་རྣམ་རྟོག་དེ་འགག་འགྲོ་གི་ཡོད་རེད། ཤེས་སོང་ང་། ཚང་མ་ལོ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་སྤྲུལ་པ་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། འོ་འདུག་སེ་རེད། དེ་ཡིན་དུས་དེ་ནས་འོ་ད་ཚོགས་ཞིང་གསལ་བཏབ། ཚོགས་ཀྱི་ཞིང་དེ་གསལ་བཏབ། ད་ཚོགས་ཀྱི་ཞིང་གསལ་བཏབ་སོང་ན། ད་དེ་ནི་བི་གའི་ཁྲུས་གསོལ་ཡ་རེད། སྐུ་ཁྲུས་གསོལ་ཡ། སྐུ་ཁྲུས་གསོལ་བའི་སྐབས་ལ་ཨ་ནི་མདུན་དེ་ལ་དེ་ནི་ཁྲུས་ཀྱི་རྫིང་བུ། ཤེལ་གྱི་ས་གཞི་ས་གཞི་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་། མེ་ཏོག་འོད་ཆགས་བླ་རེ་བྲིས་པ་དེར་ཟེར། ད་མདུན་དེ་བི་གའི་ཁྲུས་ཁང་བཅས། ཁྲུས་ཁང་བི་གའི་རེད་པ་ད། ཐོག་མི་ཉན། ཐོག་མི་ཉན་བྱས། མཐའ་ལ་འདུག་སེ་བྱས་ནས་རྩིག་པ་བྱས། ཨ་ནི་སྒོ་དང་སྒོའི་མདུན་ལ་དེ་ནི་རྟ་བབས་དང་དེ་ཚོ་ཡོད་པ་བྱས། སྒོ་བཞི་བྱས། གྲུ་བཞི་སྒོ་བཞི་བྱས། སྒོ་བཞི་ཟེར་དུས་རྩིག་པ་ཡོད་པ་རེད་པ་ད་འདུག་སེ། དེ་ནི་རིན་ཆེན་འབར་བའི་ཀ་བ་ཡིད་འོང་ཟེར་དུས་ད་ནི་ཕྱིའི་དེ་ལ་དེ་ནི་ཀ་བ་རིན་པོ་ཆེ་རང་བཞིན་ཀ་བ་ཡར་རིང་པོ་བྱས། དེའི་སྒང་དེ་དེ་ནི་རྒྱ་ཕིབས་བྱས། རྒྱ་ཕིབས་འོག་དེ་ལ་དེ་ནི་བླ་རེ་བྱས། མེ་ཏོག་འོད་ཆགས་བླ་རེ་བྲིས་པ། ཨ་ནི་བི་གའི་རྫིང་བུ་དེ་བི་གའི་གཞི་དེ་དེ་ནི་རུས་སྦལ་གྱི་རྒྱབ་ནང་ད་དཀྱིལ་དེ་ཡར་མཐོ། རྒྱབ་མར་ཁ་ས་མཐའ་ལ་མར་དམའ་བོ་ཡོད་བསྡད་པ། རེད་པ་ད་དམའ་བོ་ཡོད་བསྡད་པ་བྱས། ཨ་ནི་དེའི་སྒང་ལ་དེ་ནི་བི་གའི་ཡན་ལག་བདུན་ལྡན་གྱི་བི་གའི་ཆུ། ཨ་ནི་བྱེ་མ་གི་ཚོས་འདྲ་པོ་དེ་གསེར་གྱི་བི་བྱེ་མ་བརྡར་བ་གསེར་བྱས་གསེར་ཕྱེ་ཡོད་བསྡད་པ། ཨ་ནི་སྐུ་ཁྲུས་གསོལ་བའི་སྒང་ལ་དེ་ནི་བཞུགས་ས་དེ་ནི་བི་གའི་ཤིང་གི་ཤིང་གདན། ཤིང་རྟའི་ད་རྐུབ་བཀྱག་གི་བཟོ་འདྲ་པོ་རེད་པ། ད་རྐུབ་བཀྱག་གི་བཟོ་འདྲ་པོ་ཡིན་ན་རེད། ད་སྤྲུལ་པ་བྱས་འདྲ་པོ་ཅིག་ཡིན་ན་ནི་ད་འདི་རེད། དེ་ནས་སེང་ཁྲི་བཤམས་ཡ་འདྲ་པོ་དེ་རེད། སེང་ཁྲི་བཤམས་ཡ་འདྲ་པོ་དེ་བྱས། ཨ་ནི་སྐུ་ཁྲུས་གསོལ་མཁན་གྱི་ཕ་གི་ཞབས་ཕྱི་ཞུ་མཁན་གྱི་དེ་ནས་སོ་སོའི་ཐུགས་ཀ་ནས་ཕར་འོ་ད་ལྷ་མོ་གསུམ་ཕར་སྤྲུལ་ནས་ད་དེ་གི་ཕ་གི་སྐུ་ཁྲུས་གསོལ། སྐུ་ཁྲུས་གསོལ་ཚར་སོང་ན་ཇི་ལྟར་དམ་པར་གཙང་ཡང་ལྷ་རྣམས་ཀྱི་ལྷ་ཡི་ཆུ་ནང་དེ་བདག་གི་སྐུ་ཁྲུས་གསོལ། སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀྵ་ཏ་ས་མ་ཡ་ཟེར་ད་སྐུ་ཁྲུས་དེ་ཕར་གསོལ། སྐུ་ཁྲུས་གསོལ་ཚར་སོང་ན་དེ་ནས་འདི་རེད། ད་དུས་རྒྱུན་ཁྲུས་གསོལ་བྱས་པའི་སྒང་ལ་ལག་ལེན་ག་དུས་ཡིན་ན་གཅིག་པ་རེད་བ། ཨ་ནི་མེ་ལོང་ལ་མེ་ལོང་སྒང་ལ་དེ་ནས་ཕར་འཕྲེད་ལ་ཕར་འདུག་སེ་རེད་བ། ད་བུམ་ཆུ་དེ་གའི་སྒྲོ་འཛིན་བྱས་ཡོད་རེད་བ། ད་འོ་དེ་གི་འདུག་སེ་བྱས་ནས་འཕྲེད་ལ་ཕར་གཉིས་རི་མོ་གཉིས་བྲིས། གྱེན་ལ་ཡར་རི་མོ་གཉིས་བྲིས། འོ་དེ་རེད། ཨ་ནི་ཕ་གི་དཀྱིལ་དང་ཕྱོགས་བཞི་ལ་འདུག་སེ་ཐུག་སེ་ཐུག་སེ་བྱས་ནས་པའི་ཆུའི་ཐིགས་པ་ཅན་ལྔ་དེ། འོ་དེ་ཐིག་ལེ་ལྔ་དེ་རྒྱལ་བ་རིགས་ལྔ་མཚོན། རེའུ་མིག་དགུ་དེ་གཞལ་ཡས་ཁང་མཚོན་འདྲ་བོ་དེ་རེད། གཞལ་ཡས་ཁང་མཚོན་འདྲ་བོ། ཨ་ནི་དང་པོ་ཕ་གི་ཁྲུས་གཞོང་ནང་ལ་ཆུ་ཐིགས་པ་ཁ་ཤས་ཤིག་འདུག་སེ་བླུག་ཡ་བྱས་ཡོད། དེ་ཁྲུས་རྫིང་མཚོན་པ་ཡིན་གསུངས་པ་རེད། ཁྲུས་རྫིང་གི་ཆུ་དེ་མཚོན་པ་ཡིན་གསུངས་ཡ་འདྲ་བོ་དེ་རེད། ཨ་ནི་ཁྲུས་ཀྱི་ཁང་བུ་ཤིན་ཏུ་དྲི་ཞིམ་པ་ཟེར་ན་འདོད་དར་འདུག་སེ་བྱས་ནས་འཇུག་གི་འདུག་བ། དེ་ཁྲུས་ཁང་མཚོན་དགོས། ཁྲུས་ཁང་འདུག་སེ་གྲུ་བཞི་གྲུ་བཞི་སྒོ་བཞི་པ་དེ་འདུག་སེ་བྱས་ནས། དར་འདུག་སེ་གང་ལག་པ་ལ་བཀབ་ནས་འདུག་སེ་བྱས་ཏེ། ཁྲུས་ཁང་དེ་མཚོན་དགོས། ཁྲུས་ཀྱི་ཁང་བུ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་ས་གཞི་སེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་དང་། མི་སྡུག་པའི་བྱ་བླ་རེས་བྲིས་པ་དེ་ཟེར་དར་འདུག་སེ་བྱས་ཁྲུས་ཁང་དེ་མཚོན། ད་དེར་ཟེར་བའི་སྒང་ལ་ཨ་ནི་ཡི་གེ་ཚོགས་ཞིང་དེ་ཚོ་བས་མར་བང་བསྒྲིགས་ནས། འོ་ད་སྐས་འཛེག་གསུམ་ཡིན་ནི་མར་ཐེམ་སྐས་བཙུགས་ཡོད་ན་དེ་ག་ནས་མར་ཕེབས། དེ་མེད་ན་ནི་རྫུ་འཕྲུལ་གྱི་པའི་ཐོགས་པ་མེད་པ་མར་ཕེབས་ནས་རང་རང་སོ་སོའི་པའི་ཆུ་ནང་གི་ད་ཤིང་གདན་ཡིན་ན་རེད། ཤིང་སེང་ཁྲི་ཡིན་ན་སོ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 ་གི་པའི་བཞུགས་ས་ག་བ་ཡིན་དེ་བ་ཕེབས། ཨ་ནི་ན་བཟའ་དེ་བསལ། ན་བཟའ་རྙིང་པ་དེ་ཕར་བཀལ། རེད་བ། ད་ཨ་ནི་སྐུ་ཁྲུས་གསོལ། གསོལ་ཚར་སོང་ན་འདི་ནི་དེ་དག་སྐུ་ལ་མཚུངས་པ་མེད་པའི་གི་སོ་དེ་ར་སྐུ་ཕྱིའོ་ཟེར། རེད་བ། ད་འདི་ནི་སྐུ་ཕྱི་གི་ཡིན་ཟེར། སྙན་སེང་གི་བཟོ་འདྲ་པོ་སྟངས་ཀ་འདྲ་པོ་བྱས། སྐུ་ཕྱིའོ་ཟེར་འདུག་སེ་བྱས། རེད་བ། ད་སྐུ་ཕྱི་གི་ཡིན་དུ། དེ་ནི་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨཱཿ་ཀཱ་ཡ་བི་ཤྭ་དྷ་ན་ཡེ་ཟེར་གཡོན་སྐོར་གཅིག་འདུག་སེ་བྱས་པ་རེད། དང་པོ་དེ་སྐུ་ཕྱིའོ་ཟེར་འདུག་སེ་བྱས་སྟངས་ཀ་རེ་ཕྱི་གི་ཡིན་ཟེར། ཨ་ནི་གཞུག་གུ་དེ་དངོས་གནས་རླན་དེ་འདུག་སེ་ལེན་པ། འདུག་སེ་བྱས་ནས་འདི་ནི་དཔྲལ་བ་དཔྲལ་བ་བྱས། ཨ་ནི་ཐུགས་ཀ་བྱས། དཔུང་པ་གཡས་བྱས་གཡོན་བྱས། ཨ་ནི་མགྲིན་པ་ཁ་ཐུག་དེ་ལ་གཅིག་དེ། དེ་བྱས་སྒང་འདི་ནི་ཨོཾ་ཨཱཿཧཱུྃ་དེ་སླེབས་ཚར་རེད། ཨོཾ་ཨཱཿཧཱུྃ་ཏྲཾ་ཧྲཱིཿ་འོ་དེ། ཨ་ནི་ཨཱཿ་ཀཱ་ཡ་བི་ཤྭ་དྷ་ན་ཡེ་སོགས་འོ་དེ་རེད། ད་དེ་ཚར་སོང་ན་འདི་ནི་ན་བཟའ་ཕར་ཕུལ། ན་བཟའ་སོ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 ་ལ་ཕ་གི་རབ་ཏུ་བྱུང་བ་ཚོ་ལ་རབ་ཏུ་བྱུང་བའི་ན་བཟའ། འོ་ད་ཆོས་སྐྱོང་སྲུང་མ་ཡི་དམ་ཚོ་ལ་ཕ་གི་ན་བཟའ་དང་། ཨ་ནི་རྒྱན་དྲུག་རྒྱན་ཆ་རུས་རྒྱན་དང་། ད་སོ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 ་ལ་ག་རེ་ཡོད་ན་འོ་དེ་ཚོ་གང་ག་ཕར་ཕུལ། དམིགས་བསལ་གྱི་དེ་ནི་འབྲོམ་སྟོན་པ་ལ་ཕྱུ་པ་རྒྱབ་ཤ་སྔོན་པོ་བྱས་པ་པགས་ཚག་གི་བཟོ་འདྲ་པོ་བྱས། འོ་ནི་སྐེ་རགས་དེ་སྐུ་ལ་ཕ་གི་སྐུ་སྐེད་ལ་ལན་དྲུག་འཁོར་བསྡད་པ། འོ་ད་ཕ་གི་ཕར་ཕྱིན་དྲུག་ནང་ལ་བསྡུས་ནས་ཕ་གི་ཉམས་སུ་བླང་ཡག་གི་མཚོན་དོན་འདྲ་པོ། འོ་དེ་འདྲའི་དམིགས་པ་བྱས་ན་ད་དུང་རྟེན་འབྲེལ་གྱི་གནད་ཡོད་གསུངས་པ་རེད། ཨ་ནི་རྒྱན་དེ་ཚོ་དེ་རེད། འོ་ད་འདུག་ཟེར་ནས་ན་བཟའ་ཕུལ། བསམ་རྒྱ་ཡངས་པ་ལྷ་ཡི་བུ། མི་ཕྱེད་དུ་ཡོད་པ་མི་ཕྱེད། འོ་དེ་རྒྱལ་བ་མཚན་དཔེའི་རང་བཞིན་ཅན་དེ། རྒྱན་མཆོག་དག་གིས་བརྒྱན་པ་མེད། རིན་ཆེན་རྒྱན་མཆོག་ཕུལ་བས་འགྲོ་བ་ཀུན། མཚན་དཔེས་བརྒྱན་པའི་སྐུ་ལུས་ཐོབ་པར་ཤོག་ཟེར་ནམ་ད། འདི་ནི་ན་བཟའ་གང་ལ་ན་བཟའ་ཕུལ་གྱི་ཡོད་མདོག་མདོག་འདྲ་པོ། ད་མདུན་དེ་དེ་ཡོད་ན་འདུག་སེ་བྱས་འདྲ་པོ། ཨ་ནི་ཡང་དར་འདུག་སེ་བྱས་འདྲ་པོ། དོན་དག་དེ་ན་བཟའ་ཕུལ་བ་དེ་བྱས། ཨ་ནི་རྒྱན་ཆ་ཕུལ། རྒྱན་ཆ་ཕུལ་བའི་སྒང་ལ་དེ་ནས་རིན་པོ་ཆེ་གི་ཕྲེང་བ་འདྲ་པོ་དེ་ཚོ་འདུག་སེ། དེ་མེད་ན་དེ་ནི་རྡོ་རྗེ་འདུག་སེ་བྱས་འདྲ་པོ། ད་འདྲ་པོ་ད་རྡོ་རྗེ་བྱས། རྡོ་རྗེ་གི་མགོ་དེ་ལ་གཡུ་བྱུ་རུ་ར་འགའ་བྱས་དེ་འདྲ་ཡོད་རེད། རྡོ་རྗེ་རྩེ་དེ་ལ་འོ་འདུག་སེ་བྱས་ཡ་མཚན་རེད་ད། དེ་ནས་ད་དེ་ཚོ་ལ་ཨ་ནི་བྱུག་པ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། དྲི་མཆོག་རྣམས་ཀྱིས་སྟོང་ཟེར་ད་ཕ་གི་དྲི་ཞིམ་པོ། སྐུ་ལུས་ལ་ཕ་གི་དྲི་ཞིམ་པོ་བྱུག་པ་རེད། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི། བསིལ་ལྗང་གཙང་མ་བྱི་དོར་བྱས་པ་དེ་འོ་དེ་བྱས། གང་བྱས་ཕ་གི་དྲི་བྱུག་དེ་ཚར་སོང་ན་དེ་ནས། ད་ཚར་ར་བ་ད་སྐུ་ཁྲུས་སོགས་གང་ག་ཚར་ཚར་ཡིན་ཙང་། ཨ་ནི་བདག་དང་འགྲོ་ལ་ཐུགས་བརྩེ་ཞིང་། ཉིན་བྱེད་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་དང་། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ་ཟེར་བའི་སྒང་ལ། ཨ་ནི་ཡར་འུར་ཐེར་ཟེར་དེ་ནི། ད་གིན་མར་ཕེབས་སའི་ཚོགས་ཞིང་ཡི་གེ་རང་རང་སོ་སོའི་བཞུགས་ས་བྱས་རོ། དེ་ལ་ཡར་ ཕེབས་སོང་བསམ་པ་བྱས། ཨ་ནི་ཁྲུས་ཕ་གིའི་རྫིང་བུ། མེ་ལོང་ཅིག་ཡོད་རེད། མེ་ལོང་དེ་འདུག་སེ་ཡར་ཅིག་བསྟན་པ་རེད། ད་མེ་ལོང་དེ་ཡར་བཀྱག་ཚོགས་ཞིང་ལ་ཕར་ཁ་བསྟན་འདུག་སེ་ཡར་ཅིག་ད། ཅན་གང་ལ་ཨ་ནི་ད་ཡར་ཕེབས་ཚར་སྐད་ཆ་རེད། འོ་འདི་བྱས། དེ་མ་གཏོགས་ཕ་གིའི་མེ་ལོང་དེ་འབབ་གཞོང་ནང་ལ་མར་བཞག་བཞག་འཇུ་མ་འཇུས་པ་བྱས། འོ་ད་ཕར་འདུག་ཟེར་ཏེ། འོ་བདག་དང་འགྲོ་ལ་ཟེར་བའི་སྒང་ལ་ནི་མེ་ལོང་དེ་འཇུས་ཚར་བ་ལ་ནི་ཡ་དེ་རེད། འོ་འདི་ནི། ད་དེ་སྐུ་ཁྲུས་གསོལ་ཚར་རེད། འོ་དེ་ད་དེ་བར་དུ་ཡིན་པ་འདྲ། 254། ཨོ་ད་དེ་ནས་ཕྱིའི་ཐེག་པ་ཅིག་འདུག་བ། སྦྱོར་ཆུ་ལྔ་པ་ནས། ད་དེ་གང་དེ་མི་རྣམས་འདོད་པ་ཆེ་བས། ཨོ་ད་དེ་དེ་ཡིན་པ་འདྲ། ད་ཁྲུས་ཁང་དེ་ཕར་མི་དམིགས་པ་སྦྱང་དགོས་རེད་བ་ད། ཨོ་དེ་ཡིན་དུས་དེ་ནས། ཁྲུས་ཆུ་རྣམས་ཁྲུས་རྫིང་ལ་ཡུལ་ཁ་དྲུག་ཡོད་པ་ནི་རིགས་དྲུག་སོ་སོའི་ནི་གནས་སུ་སོང་ཟེར། ད་ཁྲུས་ཆུ་རྫིང་དེ་ནས་ཕར་ཨོ་བ་དྲུག་བྱས་ནས་ཨོ་བ་དྲུག་ནས་ཕར་ཁྲུས་ཆུ་དེ་ཕར་ཕྱིན་ནས་ཨ་ནི་རིགས་དྲུག་གི་རིགས་དྲུག་སོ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 འི་གནས་ལ་ཕར་སོང་ནས་རིགས་དྲུག་སོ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 ་གི་བའི་སྡུག་བསྔལ་དེ་ཚོ་ཕར་བསལ་སོང་བསམ་པ་བྱས། འོ་ད་དམྱལ་བ་བའི་ཚ་དམྱལ་བ་ཡིན་ན་ད་དམྱལ་བ་ལ་ཡིན་ན་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་སྡུག་བསྔལ། འོ་དེ་ཚོ་གང་ག་ཕར་བསལ་ནས་རང་རང་སོ་སོའི། ད་མི་ལ་དེ་ནི་འདོད་པ་ཆེན་པོ་ཡིན་ཙང་ད་ཕ་གི་འདི་རེད་བ། ད་དེ་ནི་མཁོ་དགུའི་ཡོ་བྱད་ག་རེ་ག་རེ་དགོས་ཡ་དེ་ད་སོ་སོ་ཕ་གི་བསམ་ཡ་ག་རེ་བྱུང་ན་འོ་དེ་ག་རེ་བསམ་གི་ཡོད་ན་འོ་དེ་ཡོ་བྱད་ཕར་བསྒྱུར་ནས་ཕར་འོ་དེ་རེད། ད་ཁྲུས་ཆུ་དེ་ཚོ་ཕར་དེ་བྱས། ན་བཟའ་དེ་ཚོ་དེ་ནི་འགྲོ་བ་རིགས་དྲུག་ནས་ཐུན་མིན་འདྲ་པོ་དྲུག་ཚུར་སླེབས་ནས་ན་བཟའ་རྙིང་པ་དེ་ཚོ་ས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 ོ་རྟེན་སྐལ་ལ་ཕར་སོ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 ་ལ་ཕར་སྤྲད། བགོ་བཤའ་བརྒྱབ། ཕར་སྤྲད། འོ་དེ་རེད་ད། ཨ་ནི་ཁྲུས་ཁང་དེ་མི་དམིགས་པ་ཕར་སྟོང་པ་བརྒྱབ།